སྙན་པ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ་དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་འཆད་ཉན་བྱ་བའི་ཆོས་ནི་བཀའ་དང་བསྟན་བཅོས་གཉིས་སུ་ཕྱེ་བ་ལས། སྐབས་འདིར་བསྟན་བཅོས་ཡིན། བསྟན་བཅོས་དེ་སྐྱོན་དྲུག་དང་བྲལ་ཞིང་ཡོན་ཏན་གསུམ་དང་ལྡན་པ་དེ་ལྟ་བུ་ཅིག་ལ་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་དགོས་པ་དེ་འདྲ་ཡིན་ཏེ། རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་གསུངས་པའི་དེ་ལྟ་བུའི་བསྟན་བཅོས་དཔག་ཏུ་མེད་པ་དུ་མ་ཞིག་མཆིས་པ་ལས། སྐབས་འདིར་ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་བྱོན་པའི་བཀའ་དང་མདོ་རྒྱུད་བསྟན་བཅོས། བཀའ་དང་མདོ་རྒྱུད་བསྟན་བཅོས་ཐམས་ཅད་གཅིག་ཏུ་བསྡུས་པའི་སྙིང་པོ་གཅིག་ཏུ་བསྡུས་པ། གང་ཟག་སྐལ་ལྡན་ལས་འཕྲོ་ཅན་ཚེ་གཅིག་ལ་མངོན་པར་རྫོགས་པར་སངས་རྒྱས་པའི་ཐབས་སུ་གྱུར་པ་དང་། དེ་ལ་གཞི་ལམ་འབྲས་བུ་ཡོད་པའི་ནང་ནས་ད་ལམ་གཞི་དང་ལམ་དུ་གོང་དུ་སོང་ཟིན་ནས་ད་འབྲས་བུ་བཤད་པའི་འབྲས་བུ་སངས་རྒྱས་ཀྱི་བཤད་པའི་སྐབས་དེ་རེད། ད་དེ་ལ་དེར་ཁ་སང་ད་སངས་རྒྱས་ཆོས་ཀྱི་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ། དེ་ནས་སྤྲུལ་པའི་སྐུ་ཡི་གི་འགྲོ་དོན། ད་སྤྲུལ་སྐུ་སོགས་རེད། ད་སངས་རྒྱས་ཀྱི་འགྲོ་དོན། ད་ཤེས་བྱ་ལ་སྲིད་རྩེ་གི་དེ་ནས་བྱ་བ་བྱེད་ཚུལ། ད་ཁ་ཚ་ཁ་ཐུག་སོ་སོང་བ་རེད། ད་བཞི་པ་དེ་ད་ང་ཚོས་གསུམ་པོ་དེ་རྒྱས་པར་བསྟན་པ་གཉིས་ཀྱི་དབྱེ་བ་བསྟན་པ་སོང་། བཞི་པ་མཛད་པ་ལ་བཞི་སྟེ། མཛད་པ་ལའང་བཞི་སྟེ། ཡིད་བཞིན་གྱི་ནོར་བུ་ལ་དགོས་འདོད་འབྱུང་བ་ལྟར། དེ་ནས་རྟོག་པ་མི་མངའ་བར་གདུལ་བྱ་གི་དོན་བྱེད་པ་དང་། མཛད་པ་དངོས་ཀྱིས་འདུལ་བ་གང་ལ་གང་འདུལ་གྱི་ཆོས་སྟོན་པར་མཛད་པ་དང་། ཆོས་དེས་ཟེར་སེམས་ཅན་སྨིན་པར་མཛད་པའི་ཚུལ། སངས་རྒྱས་ཀྱིས་དེ་ནི་ཆོས་ཚིག་གཅིག་བསྟན་པ་མེད་བཞིན་དུ་དེ་ནི་ཆོས་རྒྱུན་མི་འཆད་པར་བསྟན་པའོ་གསུངས། དང་པོ་ཡིད་བཞིན་གྱི་ནོར་བུ་ལ་དགོས་འདོད་འབྱུང་བ་ལྟར་རྟོག་པ་མི་མངའ་བར་གདུལ་བྱའི་གི་དེ་ནི་དོན་མཛད་པ་དེ་ཡིན་པ་འདྲ། ད་དེ། དེ་ད་ན་རོ་ཐོག་མ་ཐོག་མེད་ས་རེད་དེ། ངོ་མ་ཡིན་ས་མ་རེད། དེ་ལྟར་ད་ཁ་སང་སངས་རྒྱས་ཀྱི་སྤྲུལ་པ་རྣམ་པ་ད་གང་ཚེ་སངས་རྒྱས་གང་ཚེ་སྤྲུལ་པ་རྣམ་པ་སྣ་ཚོགས་པ་ཞིག་སངས་རྒྱས་ཀྱི་སྤྲུལ་པ་འདི་བསྟན་འདི་མི་བསྟན་ཟེར་ག་མེད་པ། འོ་ད་སངས་རྒྱས་རྣམས་ཀྱི་གཡོ་བ་ནི། རྒྱུ་མེད་འགའ་ཡང་ཡོད་མ་ཡིན། དབུགས་ཀྱང་སེམས་ཅན་རྣམས་ཀྱི་ནི། ཕན་པའི་སླད་དུ་མཛད་པ་ཡིན། གསུངས་ནང་བཞིན་གྱི་དེ་ནི་སེམས་ཅན་ཕན་པའི་ཆེད་དུ་ད་མཛད་པ་འདི་སྟོན་འདི་མི་སྟོན་ཟེར་མེད་པར་ད་དེ་འདྲའི་གི་ཤེས་བྱ་སྲིད་རྩེའི་ཐོག་ནས་ད་མཛད་པ་འཕྲིན་ལས་འཇུག་པ་དེ་ཡིན་པ་རེད། ད་དེ་འདྲ་བྱས་ནས་ད་དེ་ལྟར་སྣ་ཚོགས་སུ་བསྟན་ཀྱང་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ཅེས་སངས་རྒྱས་ཀྱི་སྤྲུལ་པ་རྣམ་པ་སྣ་ཚོགས་པ་བསྟན་ཀྱང་། བསྟན་ཀྱང་དེ་ནི་མཛད་པའི་གི་རྟོག་པ། དེ་ནི་མཛད་པའི་གི་རྟོག་པ་མི་མངའ་བ། མཛད་པ་འདི་དང་འདི་ལྟ་བུ་སྟོན་གྱི་ཡོད་བསམ་པའི་རྣམ་རྟོག་མེད་པ། དེ་སོང་བ་རྣམ་པར་རྟོག་པ་མི་མངའ་བའི་ཕྱིར། ད་དེ་གཞུང་གི་རྩ་ཚིག་དེ་རེད། མི་རྟོག་ཡིད་བཞིན་ནོར་དང་མཛད་པའི་རྒྱུན། མི་རྟོག་པ། དེ་ག་འདྲའི་དཔེ་ག་འདྲ་ཟེར་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་གི་དེ་ནི་རྣམ་རྟོག་མེད་བཞིན་དུ་དེ་ནི་གདུལ་བྱ་གི་ད་གང་ལ་གང་འདུལ་གྱི་དེ་ནི་སྟེར་བ་ལྟར་སངས་རྒྱས་ཀྱི་མཛད་པ་དེ་ནང་བཞིན་རེད་གསུངས། ནོར་དང་མཛད་པའི་རྒྱུན་ཞེས་པས་དེ་ནི་དཔེར་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་རྟོག་པ་མེད་པར་གདུལ་བྱ་གི་བསམ་པ་ཇི་ལྟར་ད་འདོད་པ་བཞིན་དུ་ད་སྟེར་བར་བྱེད་པ། སེམས་ཅན་སོ་སོ་གི་དེ་ནི་ཡིད་ཀྱི་རེ་འདོད་སྐོང་བར་བྱེད་པ། ཡིན་ཙང་དེ་འདྲའི་གི་གདུལ་བྱ་མ་ཟད་ཀྱི་བར་དུ་ད་ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་ཀྱི་བར་དུ་གདུལ་བྱ་མ་ཟད་ཀྱི་བར་དུ་དེ་ནི་འདུལ་བྱེད་ཀྱི་སྟོན་པ་རྒྱུན་མི་འཆད་པར་བྱོན་པ་སྟེ། འདི་གང་ལ་ད་དད་པའི་སྟོབས་བསྐྱེད་པ་ཕྱག་རྒྱ་ལ་འཇུག་པའི་མདོར། དད་པ་ཡིན་ས་རེད། དང་ཡིན་ས་མ་དང་བས། དད་པའི་སྟོབས་བསྐྱེད་པ་ཕྱག་རྒྱ་ལ་འཇུག་པའི་མདོར། འཇམ་དཔལ་འདི་ལྟ་སྟེ། དཔེར་ན་ནོར་བུ་རིན་པོ་ཆེ་ནི་མི་རྟོག་རྣམ་པར་མི་རྟོག་མོད་ཀྱི། དངོས་པོའི་དབང་གིས། ཁོ་འདི་དངོས་པོའི་དབང་ཟེར་ནོར་བུ་རིན་པོ་ཆེ་ཁོ་རང་གི་མཐུ་དང་ནུས་པའི་གི་དངོས་པོའི་དབང་གིས། དངོས་པོའི་དབང་གིས་བྱ་བ་རྣམ་པ་སྣ་ཚོགས་པ་མཐའ་ཡས་པ་གཞལ་དུ་མེད་པ་འདི་ལྟ་བུ་དག་འབྱུང་ངོ་། སྤྱོད་ཡུལ་དུ་གྱུར་པའི་གདུལ་བྱ་ཐམས་ཅད་ཀྱི་དེ་ནི་རེ་བ་སྐོང་བར་མཛད་ཀྱི་ཡོད་རེད་གསུངས་པ་རེད། འཇམ་དཔལ་དེ་བཞིན་དུ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱང་སེམས་ཅན་ཡོངས་སུ་སྨིན་པར་བྱ་བའི་ཕྱིར། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་རབ་འབྱམས་དེ་ནི་མཐའ་མེད་པ། ཐམས་ཅད་དུ་དུས་སྐད་ཅིག་གཅིག་དུས་དེ་ཡང་སྐད་ཅིག་གཅིག་ལ། སྐད་ཅིག་ གཅིག་སྐད་ཅིག་གཅིག་ལ་དེ་ནི་རྣམ་པ་ཐ་དད་པའི་མཛད་པ་གཞལ་དུ་མེད་པ་དག་འབྱུང་སྟེ། དེ་ཡང་དེ་ནི་ཅིག་རྣམ་པ་སྣ་ཚོགས་པ། འོ་དེ་འདྲའི་དུས་སྐད་ཅིག་གཅིག་ལ་ད་ནི་བསམ་གྱིས་མི་ཁྱབ་པ་རེད། མཛད་པ་གཞལ་དུ་མེད་པ་དག་འབྱུང་སྟེ། དེ་བཞིན་གཤེགས་པ་ནི་མི་རྟོག་རྣམ་པར་མི་རྟོག་མོད་ཀྱི། དེ་ལྟ་བུའི་དེ་ནི་འཇིག་རྟེན་གྱི་ཁམས་མཐའ་མེད་པ་ལ་དུས་སྐད་ཅིག་གཅིག་ལ་མཛད་པ་རྣམ་པ་སྣ་ཚོགས་པ་ཅིག་སྟོན་གྱི་ཡོད་རེད་དེ། དེ་ལ་དེ་དང་དེ་ལྟ་བུ་སྟོན་གྱི་ཡོད་བསམ་པའི་རྣམ་རྟོག་ཡོད་མ་རེད་གསུངས། རྣམ་པར་རྟོག་པ་མེད་མོད་ཀྱི། འོན་ཀྱང་མ་འདྲེས་པའི་ཆོས་དང་ལྡན་པའི་ཕྱིར། ད་སྔར་རྒྱུ་ཕུན་སུམ་ཚོགས་པ་བསགས་ནས། ཚོགས་གཉིས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་འདྲ་མཐར་ཕྱིན་པའི་དེའི་རྒྱུ་མཐར་ཕྱིན་པའི་སྟོབས་ཀྱིས་དེ་ནི་དེ་རྒྱུ་དེ་དང་ད་སོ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 ་མ་འདྲེས་པ་འབྲས་བུ་སོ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 ་ཡོང་དགོས་པ་རེད་གསུངས། འོན་ཀྱང་དེ་ནི་མ་འདྲེས་པའི་ཆོས་དང་ལྡན་པའི་ཕྱིར་ལྷུན་གྱིས་གྲུབ་པའི་མཛད་པ་འདི་ལྟ་བུ་དག་སྟོན་པར་སྟོན་པ་དེ་ལ་ཐོགས་པ་ཡོད་མ་རེད། ཐོགས་པ་མེད་དོ། འཇམ་དཔལ། དཔེར་ན་ཟླ་བ་དང་ཉི་མའི་དཀྱིལ་འཁོར་ནི་འཛམ་བུའི་གླིང་དུ་སྣོད་ཆུས་གང་བ་དག་ཏུ་སྒྲིབ་པ་མེད་པར་སོ་སོར་སྣང་བ་ཡང་། ད་དེ་ཁ་སང་ཧྲོབ་སུ་ཧྲོབ་སུ་ཕྱིན་པར་ད་རྗེས་མ་ཡོང་གི་རེད། ད་འཛམ་བུ་གླིང་འདིའི་ནང་ལ་ད་ཆུའི་སྣོད་བྱེ་བ་ཕྲག་བརྒྱ་ག་ཚད་ཡོད་ན་ཡང་དེ་ནི་ཉི་མ་ཤར་བ་དང་ཟླ་བ་ཤར་བའི་གི་གཟུགས་བརྙན་དེ་ཆུ་ནང་ལ་དེ་ནི་སོ་སོ་ཤར་གི་རེད། དེ་ཡང་དེ་ནི་དུས་སྐད་ཅིག་གཅིག་ལ་ཆུའི་སྣོད་ག་ཚོད་ཡོད་པ་ཐམས་ཅད་ལ་ཐོགས་པ་མེད་པ། འོ་ད་འདྲ་གི་རྣམ་རྟོག་མེད་བཞིན་དུ་ཤར་གི་རེད། འོ་ད་དཔེ་དེ་བཞིན་དུ་མཚུངས་པ་རེད། དེ་ནི་སྣོད་ཆུས་གང་བ་དག་ཏུ་སྒྲིབ་པ་མེད་པ་སོ་སོར་སྣང་བ་ཡང་དེ་ནི་ཟླ་བ་དང་ཉི་མ་གནས་ནས་མི་གཡོ་ཞིང་། སོ་སོའི་གི་ནམ་མཁའི་གི་དབྱིངས་ནས་ཆུ་གནས་ནས་མི་གཡོ་ཞིང་། དེ་འདྲ་བའི་དེ་ནི་མི་རྟོག་རྣམ་པར་མི་རྟོག་གོ། མི་རྟོག་རྣམ་པར་མི་རྟོག་གོ། འོ་ད་དཔེ་དེ་བཞིན་དུ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱང་། ད་རབ་འབྱམས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་དུ་སེམས་ཅན་གྱི་བསམ་པ་ཇི་ལྟ་བ་ཇི་ལྟ་བ་དང་ཇི་སྙེད་པ་ཇི་ལྟར་འདུལ་བ་དེ་བཞིན་དུ་དེ་ནི་དེ་བཞིན་གཤེགས་པས་མཐོང་སྟེ། སེམས་ཅན་གང་ལ་གང་འདུལ་གྱི་མཛད་པ་རྣམ་པ་སྣ་ཚོགས་པ་འོ་ད་དེ་བཞིན་གཤེགས་པས་གཟིགས་ནས་དེ་ནི་མ་དག་པའི་བཏང་སྙོམས་མི་མངའ་བའི་ཚུལ་གྱི་སྒོ་ནས་སེམས་ཅན་གྱི་དོན་མཛད་ཀྱི་རེད་གསུངས་པ་ནི། འོ་དེ་བཞིན་གཤེགས་པས་མཐོང་སྟེ་དེ་བཞིན་གཤེགས་པ་ནི་ཆོས་ཀྱི་སྐུ་ལ་གཡོ་བ་མེད་མོད་ཀྱི། དེ་བཞིན་གཤེགས་པ་ཆོས་ཀྱི་སྐུ་ལ་གཡོ་བ་མེད་ཟེར་དུས་གང་ལ་མཉམ་པར་མཉམ་བཞག་མཉམ་པར་མ་བཞག་པ་མི་མངའ་བ། དེ་གི་རྣམ་རྟོག་མེད་པའི་སྒང་ནས་ད་དོན་མཛད་ཀྱི་ཡོད་རེད་གསུངས། གཡོ་བ་མེད་མོད་ཀྱི། འོན་ཀྱང་རབ་འབྱམས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་དུ་མཛད་པ་ཐམས་ཅད་རྟག་ཏུ་སོ་སོར་སྣང་ངོ་། དེ་ཅིའི་ཕྱིར་ཞེ་ན་མི་གཡོ་བའི་ཡེ་ཤེས་བརྙེས་པའི་ཕྱིར་སོ། གཡོ་བ་མེད་པའི་ཡེ་ཤེས། གཡོ་བ་མེད་པའི་ཡེ་ཤེས་ཟེར་ན་མཉམ་བཞག་རྣམ་པར་མི་རྟོག་པ། ད་ཆོས་ཐམས་ཅད་དེའི་རྒྱ་ལས་མ་འདས་པ་དེ་ཡིན་པ་རེད། ཡེ་ཤེས་བརྙེས་པའི་ཕྱིར་རོ་ཞེས་པ་དང་། སངས་རྒྱས་ཕལ་པོ་ཆེའི་མདོ་ལས། ཡང་དག་སངས་རྒྱས་ཆོས་ཀྱི་སྐུ། ཡང་དག་པ་སངས་རྒྱས་དེ་ཆོས་ཀྱི་སྐུ། མགོན་པོ་ཐམས་ཅད་དུས་གསུམ་དུ། མགོན་པོ་ཐམས་ཅད་དུས་གསུམ་དུ། ཇི་ལྟར་འདུལ་བའི་འགྲོ་བ་ལ། དེ་ནི་ཇི་ལྟར་འདུལ་བར་ཡོད་པའི་འགྲོ་བ་སེམས་ཅན་ཐམས་ཅད་ལ། འགྲོ་བ་ལ་གཟུགས་ཀྱི་སྐུ་ཡང་རབ་ཏུ་སྣང་། གཟུགས་ཐམས་ཅད་སོ་སོ་སོ་སྣང་། ད་ཁ་སང་ལུང་དེ་ག་གསུངས་པ་ནང་བཞིན་བྱས་ནས་གཟུགས་ཀྱི་སྐུ་ཡང་རབ་ཏུ་སྣང་། འདི་འདྲའི་ལུས་སུ་བདག་གྱུར་ཅིག་སངས་རྒྱས་རྟོག་པར་མི་མཛད་ཅིང་། ངའི་ལུས་འདི་དང་འདི་ལྟ་བུར་འགྱུར་གྱི་ཡོད་བསམ་པའི་རྣམ་རྟོག་ཡོད་མ། རྣམ་རྟོག་མེད་བཞིན་དུ་དེ་ནི་འགྲོ་བའི་གི་དོན་མཛད་པ། འོ་སངས་རྒྱས་རྟོག་པར་མི་མཛད་ཅིང་། དོན་ལ་རྣམ་རྟོག་མི་མངའ་ཡང་། དེ་ལྟ་བུའི་སེམས་ཅན་གྱི་དོན་ཟེར་ན་ད་དངོས་པོ་གང་དང་གང་ལ་ཡང་རྣམ་རྟོག་གང་ཡང་མེད་ན་ཡང་། མི་མངའ་ཡང་བྱིན་གྱིས་ད། བྱིན་གྱིས་བརླབས་ཀྱིས་སྟོན་པར་སྣང་། བྱིན་རླབས་ཀྱི་ནུས་པ་ཐམས་ཅད་ལ་ཐུགས་སུ་ཁྱབ་ཐུབ་པ་རེད་གསུངས་ཡོད་པ་རེད། ཞེས་པ་དང་། དགོངས་པ་ལུང་སྟོན་གྱི་རྒྱུད་ལས། མི་རྟོག་ནམ་མཁའ་ཇི་བཞིན་དུ། སངས་རྒྱས་དེ་ནི་རྣམ་རྟོག་མེད་པ་ནམ་མཁའ་ནང་བཞིན། བྱང་ཆུབ་སེམས་ནི་རྡོ་རྗེ་འཛིན། བྱང་ཆུབ་སེམས་ཀྱི་རྡོ་རྗེ། ཆོས་སྐུ་རྡོ་རྗེ་འཆང་། ཆོས་སྐུ་གི་གནས་ལུགས་མངོན་དུ་གྱུར་པ། བྱང་ཆུབ་སེམས་ནི་རྡོ་རྗེ་འཛིན། དེ་བཞིན་གཤེགས་པ་འགྲོ་བའི་དོན། ཡིད་བཞིན་ནོར་བུ་ལྟ་བུར་འབྱུང་། འོ་ད་དོན་དག་ཚང་མ་ཐུགས་གཅིག་པ་གཅིག་པར་ཞེས་གསུངས་པའོ་ཟེར། འོ་ད་དེའི་གི་དེ་ནི་སངས་རྒྱས་མཛད་པ་ལ་འདུག་སེ་མཛད་ཀྱི་ཡོད་རེད་གསུངས། དེ་ད་དེ་ད་ད་ན་འོ་ད་དེ་ནས་ཡང་དེ་ལྟར་སྣ་ཚོགས་ཟེར་སོང་། ད་གཉིས་པ་མཛད་པ་དངོས་ཀྱི་གདུལ་བྱ་གང་ལ་གང་འདུལ་གྱི་ཆོས་སྟོན་པར་མཛད་པ་ཟེར་དེ་རེད་ཤག་དེ་ལྟར་བྱུང་བའི་སངས་རྒྱས་དེས་སེམས་ཅན་གྱི་དོན་ཇི་ལྟར་མཛད་ཅེ་ན། ད་སེམས་ཅན་གྱི་དོན་མཛད་ཚུལ་དེ་ག་འདྲ་རེད་ཟེར་ན། དངོས་སམ་བརྒྱུད་པའི་ཚུལ་གྱིས་གང་ལ་གང་གིས་ཇི་ལྟར་འདུལ་བའི་གི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དེ་ནི་ཆོས་བསྟན་ནས། འཇིག་རྟེན་འཁོར་བའི་གི་ལས་རྒྱུ་འབྲས་དང་བསྟན་པ་དང་འཇིག་རྟེན་ལས་འདས་པའི་ཕྱག་རྒྱ་ཆེན་པོའི་གི་དོན་དེ་ཡིན་པས། ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཆོས་བསྟན་ནས་སེམས་ཅན་སྨིན་པ་དང་གྲོལ་བར་མཛད་པ་ཡིན་ཏེ། ད་སངས་རྒྱས་ཀྱི་མཛད་པ་ངོ་མ་དེ་ད་ཆོས་སྟོན་ཡ་དེ་ཡིན་པ་རེད། དགེ་སྡིག་བླང་དོར་ཆོས་བསྟན་ནས་དེ་གི་སེམས་ཅན་གྱི་དོན་མཛད་དགོས་པ་རེད་གསུངས་པ་རེད་ར། མཚོན་བྱེད་ཀྱི་རྫུ་འཕྲུལ་ལ་སོགས་པ་དེ་འདྲ་གི་སྤྲུལ་པ་རྣམ་པ་སྣ་ཚོགས་པ་ཅིག་བསྟན་ན། དེ་གི་ཆོས་ལ་ཕར་ཁ་བསྒྱུར་ཡ་དང་། དེ་ནས་ཅིག་ཐར་པའི་གི་དེ་ཡ་ཕྱོགས་ལ་དེ་འདྲའི་གི་འགྲོ་ཡ་གི་དེ་ནས་ཐབས་བསྟན་གྱི་ཡོད་རེད། དོན་དུ་ད་འགྲོ་དོན་མཛད་རྒྱུ་དེ་ཆོས་བསྟན་ནས་དགེ་སྡིག་བླང་དོར་བ། འཁོར་འདས་ཀྱི་དེ་ནི་རྒྱུ་འབྲས་ཀྱི་འགྲོ་སྟངས། འོ་དེ་དེ་བསྟན་ནས་དེ་ནི་སེམས་ཅན་དོན་མཛད་དགོས་རེད་གསུངས་པ་རེད། ཡིན་དུས་ན་སེམས་ཅན་དེ་ཆོས་བསྟན་ནས་སེམས་ཅན་སྨིན་པ་དང་གྲོལ་བར་མཛད་པ་ཡིན་ཏེ། ཡུམ་སྡུད་པ་ལས། རྒྱལ་བའི་ཉན་ཐོས་པ་དག་ཇི་སྙེད་ཆོས་སྟོན་དང་། དཔེར་ན་ཉན་ཐོས་ཀྱི་དེ་ནི་ཆོས་ཟབ་པ་དང་རྒྱ་ཆེ་བ་སློབ་མ་མང་པོ་ལ་སྟོན་གྱི་ཡོད་རེད། ད་ལྟ་འཕགས་པ་ཉེར་སྦས་གཏད་རབས་བདུན་ནས་གཅིག་རེད། དེ་ཁོང་པས་སེམས་ཅན་གྱི་འགྲོ་དོན་བསམ་གྱིས་མི་ཁྱབ་པ་མཛད་ཀྱི་ཡོད་གསུངས་འདུག་ཁོང་དེ་ནི་ཅིག་མཚན་མེད་པའི་གི་སངས་རྒྱས་ཀྱི་མཛད་པ་དང་མཚུངས་པ། ཁོང་སངས་རྒྱས་ནང་བཞིན་མཚན་བཟང་པོ་32། མཚན་བཟང་པོ་32་དེ་ཡོད་མ་རེད་མ་གཏོགས་ཅིག་འགྲོ་དོན་དེ་སངས་རྒྱས་དང་མཚུངས་པ་རེད་གསུངས། འོ་དེ་འདྲ་གསུངས་འདུག་ཁོང་གིས་ཆོས་བསྟན་ནས། དེ་དུས་ག་ལ་རྒྱལ་བའི་ཉན་ཐོས་པ་དག་ཇི་སྙེད་ཆོས་སྟོན་དང་། དེ་ག་ནང་བཞིན་དེ་ནི་ཆོས་འཆད་པ་དང་ཆོས་དེ་ནི་རིག་པ་ཤེས་པ་དག་དང་ལྡན་པར་བརྗོད་པ་དང་། མཆོག་པ་དང་ལམ་མཆོག་ཏུ་གྱུར་པ་ཁྱད་པར་དུ་འཕགས་པ་ལ་འགོད་པར་བྱེད་པ། མཆོད་པ་བདེ་བར་བྱེད་དང་དེ་ཡི་འབྲས་ཐོབ་པ། དགྲ་བཅོམ་པ་ལ་སོགས་པའི་འབྲས་བུ་ཐོབ་པར་བྱེད་པ། དེ་དག་ཀུན་ཀྱང་དེ་བཞིན་སྐྱེས་བུའི་མཐུ། འོ་ད་ཉན་ཐོས་ལ་སོགས་པའི་ཆོས་ཟབ་པ་དང་རྒྱ་ཆེ་བ་མང་པོ་གསུང་ཡག་ཚང་མ་ཁོ་རང་ཚོ་གི་མཐུ་མ་རེད། སངས་རྒྱས་ཀྱི་མཐུ་ལས་བྱུང་བ་རེད་གསུངས། སྐྱེས་བུའི་མཐུ། ཅི་ཕྱིར་ཞེ་ན་རྒྱལ་བས་ཆོས་ཚུལ་གང་བསྟན་པ། རྒྱུ་མཚན་ཅིའི་ཕྱིར་ཞེ་ན་རྒྱལ་བས་ཀྱི་ཆོས་ཀྱི་ཚུལ་གང་བསྟན་པ། ང་ལ་མི་མཆོག་སློབ་མར་གྱུར་པས་དེ་ལ་གསུངས། ང་ལ་མི་མཆོག་སློབ་མར་གྱུར་པས་སྔོན་བསླབས་ཤིང་། དེ་ལ་མི་མཆོག་སློབ་མར་གྱུར་པས། སློབ་མར་གྱུར་པས་སྔོན་བསླབས་ཤིང་མངོན་སུམ་དུ་བསླབས་ཤིང་ཟེར། མངོན་སུམ་བྱས་ནས་བསླབ་པ་འཇིག་རྟེན་བསླབ་པ་ཇི་བཞིན་སྟོན་བྱེད་པ། སངས་རྒྱས་མཐུ་ཆེ་རང་གི་སྟོབས་ཀྱི་མཐུ་མ་ཡིན། ཉན་རང་ལ་སོགས་པ་ཆོས་དེ་ཚོ་གསུང་བ་དེ་ཚོ་སངས་རྒྱས་ཀྱི་མཐུ་ཡིས་དེ་ནི་བྱིན་གྱིས་བརླབས་ནས་བྱུང་བ་རེད་ཟེར། ང་ཚོ་འདི་ཤེས་རབ་སྙིང་པོ་ན་ཡོད་པ་དེ་ནི་སངས་རྒྱས་ཀྱི་མཐུས། དེ་ནི་ཤཱ་རིའི་བུས་དེ་ནི་ད་ལྟ་ཤཱ་རིའི་བུས་དེ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་དྲིས་སོ། རིགས་ཀྱི་བུ་རིགས་ཀྱི་བུ་མོ་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་ཇི་ལྟར་བསླབ་པར་བྱ། འོ་ད་དེ་འདྲའི་དེ་ན་ཞེས་གསུངས་པ་ཡིན་པ་རེད། མངོན་སུམ་བྱས་ནས་བསླབ་པ་ཇི་བཞིན་སྟོན་བྱེད་པ། ཅེས་སངས་རྒྱས་ཀྱི་བསླབ་པ་ཇི་ལྟ་བ་བཞིན་མ་འདྲེས་པ་མ་ནོར་བ་སོ་སོ་ཇི་བཞིན་སྟོན་བྱེད་པ། སངས་རྒྱས་མཐུ་ཆེ་རང་གི་སྟོབས་ཀྱི་མཐུ་མ་ཡིན་ཟེར། ཞེས་གསུངས་པའོ། ད་སངས་རྒྱས་ཀྱི་ཆོས་ཀྱི་ད་མཛད་པ་བསྟན་ཚུལ། ཆོས་བསྟན་ནས་སེམས་ཅན་གྱི་འགྲོ་དོན་མཛད་ཚུལ་ད་དེ་ཡིན་པ་རེད། འདི་ཞུས་པ་ནང་བཞིན་གྱི་ང་ཚོ་ཅིག་སེམས་ལ་ཕན་ཐོགས་ཡོང་ཡ་རྩ་བ་དེ་དེ་དཔེ་ཆ་འདི་ཚོ་ལ་ལྟ། ཐོས་བསམ་སྒོམ་གསུམ་ཉམས་ལེན་བྱས། འོ་ད་དེ་བྱེད་ཡ་འགྲོ་དགོས་ཀྱི་རེད། དེ་ང་ཚོ་སེམས་ལ་བཞག་ཡ་དེ་རེད། འོ། དེ་མ་གཏོགས་ཡང་ཅིག་བླ་མའི་གི་རྫུ་འཕྲུལ་དེ་ནི་སྔ་མ་ལོ་རྒྱུས་ཡོད་རེད། རྫུ་འཕྲུལ་འདྲ་མ་འདྲ་བསྟན་ནས་དེ་ནི་ཡས་ཡས་བྱས་བྱས་མས་མས་བྱས་བྱས་ཞེ་པོ་ཅིག་ཡོད་རེད་དེ། དེ་གི་སེམས་ཅན་སངས་རྒྱས་ས་ལ་འགོད་ཡ་དེ་ཁག་པོ་རེད། སེམས་ཅན་སངས་རྒྱས་ས་ལ་འགོད་ཡ་དེ་ཆོས་བསྟན་ནས་འགྲོ་དགོས་ཀྱི་ཡོད་རེད་གསུངས་པ་རེད། འོ་དེ། ད་དེ་བྱས་ད་དེ་ནས་གསུམ་པ་ཆོས་དེས་སེམས་ཅན་སྨིན་པར་མཛད་པའི་ཚུལ། ད་དེ་འདུག་དེ་གནད་འགག་འདུག་ག་ནོ་ཚོ་དཔེ་བྱིན་རླབས་ཆེན་པོ་རེད། ད་དེ་འདྲའི་གི་ཆོས་བསྟན་ཞེས་པ་སངས་རྒྱས་རང་གི་ཞལ་ནས་གསུངས་པ་ཡིན་ན་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་གསུངས་པ་ཡིན་ན་རེད། ཉན་ཐོས་དང་དེ་འདྲ་དགྲ་བཅོམ་པ་དེ་འདྲ་གསུངས་པ་ཡིན་ན་རེད། གང་ལྟར་ད་ཆོས་སངས་རྒྱས་ཀྱི་ཆོས་ཡང་དག་པ་ཇི་ལྟ་བ་བཞིན་ཤེས་སམ་བབ་ཀྱི་གནས་ལུགས་བསྟན་བཞག་པ་དེ་གསུངས་པ་རེད། ཆོས་དེ་སེམས་ཅན་ཇི་ལྟར་སྨིན་པར་མཛད་ཅེ་ན་རྒྱུད་བླ་མ་ལས། ད་ལམ་རིམ་པ་བཞིན་དུ་འགྲོ་བའི་ཚུལ་བསྟན་གྱི་ཡོད་རེད། མི་རྟག་སྡུག་བསྔལ་བདག་མེད་པ། ཞི་བའི་སྒྲ་ཡི་ཐབས་མཁྱེན་པ། སེམས་ཅན་སྲིད་གསུམ་སྐྱོ་བསྐྱེད་ནས། མྱ་ངན་འདས་པ་རབ་འཇུག་མཛད། ཞི་བའི་ལམ་ལ་རབ་ཞུགས་པ། མྱ་ངན་འདས་དུ་འདུ་ཤེས་ཅན། དམ་ཆོས་པདྨ་དཀར་ལ་སོགས། ཆོས་ཀྱི་དེ་ཉིད་བསྟན་པ་ཡིན། དེ་ལྟར་ངར་འཛིན་ལས་ལྡོག་སྟེ། ཐབས་དང་ཤེས་རབ་ཡོངས་བཟུང་བས། ཐེག་པ་མཆོག་ལ་སྨིན་མཛད་དེ། བྱང་ཆུབ་མཆོག་ཏུ་ལུང་བསྟན་ཏོ། བ་ད། ང་ཚོ་དགོན་ཆེན་ནང་ལ་འདུག་ག་ཆོས་འཁོར་སྣ་ཚོགས་འཁོར་གྱིས་དོགས་པ་ཅན། འཁོར་ལོ་རེ་རེ་ལ་ཡང་གསུངས་པ་བཟང་། ཕྱི་མའི་ས་བོན་སྔ་མ་སྔ་མ་ནས་སོགས་དེ་ཟེར་ག་ལ། སྤྱིར་བཏང་དཔེར་ན་ཆོས་ཀྱི་འཁོར་ལོ་དང་པོ། ཆོས་ཀྱི་འཁོར་ལོ་གཉིས་པ། ཆོས་ཀྱི་འཁོར་ལོ་གསུམ་པ་འདུག་སེ་ཡོད་རེད་དེ། ཆོས་འཁོར་རེ་རེ་ལ་ཡང་གསུངས་པ་ཚང་ཡོང་གི་འདུག་ཨ། དཔེར་ན་རྒྱུད་བླ་མ་དེ་ང་ཚོ་རྒྱུད་བླ་མའི་བསྟན་བྱ་གཙོ་བོ་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་རེད། རེད་དེ། དེ་ལམ་རིམ་པ་བཞིན་དུ་དེ་ཆ་ཚང་ཅིག་གསུང་གི་འདུག་བ། དེ། ད་ཆོས་དེ་ག་འདྲ་རེད་ཟེར་ན། དང་པོ་ཅིག་འཁོར་བ་ལ་ཆགས་བསྡད་པ། འཁོར་བ་ལ་ཞེན་བསྡད་མཁན། འཁོར་བའི་གི་གནས་ཚུལ་མི་ཤེས་མཁན། མ་རིག་རྨོངས་པའི་གི་གཞན་དབང་དུ་གྱུར་བསྡད་པ་སེམས་ཅན་ཚོ་ལ་མི་རྟག་པ། ཆོས་འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར། མི་རྟག་སེམས་ཅན་ཐམས་ཅད་སྡུག་བསྔལ་བའི་རང་བཞིན་རེད་ཟེར། འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འོ་དེ་འདྲ་མི་རྟག་སྡུག་བསྔལ། ཆོས་ཐམས་ཅད་བདག་མེད་པ་རེད། ཁོ་བདག་ཏུ་བཟུང་བ་ཡོད་མ་རེད། སྙིང་པོ་ཡོད་མ་རེད། གཟུང་བ་བདག་མེད་པ། ཞི་བའི་སྒྲ་ཡི་ཐབས་མཁྱེན་པ་ཟེར། དེ་འདྲའི་གི་དེ་ནི་ཡར་ཞི་བ་ལ་འཇུག་ཡག་གི་ཐབས་དེ་མཁྱེན་ནས། ལམ་ལ་འདུག་སེ་རིམ་པ་བཞིན་དུ་ཡང་འཇུག་པར་མཛད་པ་རེད་གསུངས། འོ་ད། ང་ཚོ་ཆོས་དཔེ་བྱིན་རླབས་ཆེན་པོ་རེད། སེམས་ཅན་སྲིད་གསུམ་སྐྱོ་བསྐྱེད་ནས་སོ། ད་སེམས་ཅན་ཐམས་ཅད་སྲིད་པ་གསུམ་ལ་ཆགས་ཤིང་ཞེན་བསྡད་པ་དེ་ཚོ་ལ་སྐྱོ་བ་སྐྱེ་བཅུག་ནས། འཁོར་བ་ཟེར་མཁན་སྙིང་པོ་མི་འདུག་བསམ་པ་ཅིག་བློ་ལ་ཅིག་ཤར་འོང་དུས། ད་ཆོས་མ་བྱས་ན་འགྲིག་ས་མ་རེད་བསམ་པའི་བློ་དེ་སྐྱེ་དགོས་རེད། ད་ལྟ་ང་ཚོ་ཅིག་སྤྱི་ཚོགས་ཀྱི་མི་སྐྱ་ཕོ་མོ་ཚོ་ལ་ད་སུ་དང་སུ་ཡིན་ན་འདི་འདྲའི་གི་ཆོས་ཤེས་མཁན་དེ་མེད་ཙང་ང་ཚོ་འཁོར་བའི་ནང་ལ་ཆགས། འཁོར་བའི་ནང་ལ་ཞེན། འོ་ད་དེ་ནས་ཅིག་གི་སྡུག་བསྔལ་གྱི་རྣམ་པ་སྣ་ཚོགས་པ་ཅིག་ནང་ད་འཁོར་བསྡད་དེ་དེ་ཚོ་ཆོས་འགྲོ་སྟངས་མ་ཤེས་པ་དེའི་རྐྱེན་རེད་འདུག་ཨ། དེ་ནང་པ་ཡིན་མིན་སྐད་ཆ་ག་རེ་མི་འདུག་ཨ། ཆོས་ཀྱི་འགྲོ་སྟངས་མ་ཤེས་པའི་དེའི་སྐྱོན་རེད་འདུག་ཨ། འོ་ཅེ། སེམས་ཅན་སྲིད་གསུམ་སྐྱོ་བསྐྱེད་ནས། ད་དེ་འདྲའི་གི་སྐྱོ་བ་དེ་ཤེས་ནས་མྱ་ངན་འདས་ལ་རབ་འཇུག་མཛད། དེ་ནི་སྐྱོ་བ་དེ་སྐྱེ་བཅུག་ནས་དེ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གི་དེ་ནི་མྱ་ངན་འདས་པའི་ལམ་ལ་ཡང་འཇུག་པར་མཛད་པ་རོ། མྱ་ངན་འདས་ལ་རབ་འཇུག་མཛད། ད་གཙོ་བོ་ཁ་སང་ང་ཚོ་ཡང་ཚང་གསུངས་པ་ནང་བཞིན་དེ་སེམས་དེའི་གི་འགྲོ་སྟངས་དེ། ད་ཤེས་མ་ཤེས་ཀྱི་གནས་ཚུལ་དེ་འདྲ་ཆགས་ཀྱི་ཡོད་རེད། ད་འདི་ཅིག་གསུངས་དུས་སྒང་ལ་དེ་ནི་སེམས་ཀྱི་འགྲོ་སྟངས་དེ་གི་ཤེས་ནས་ར། སྡུག་བསྔལ་གྱི་རྒྱུ་ཉོན་མོངས་པ་ག་འདྲ་ག་འདྲ་ཡོད་པ་དེ་ཚོ་སྤང་ལུགས་སྤང་སྟངས་དེ་ཚོ་གསུངས་ནས་མྱ་ངན་འདས་ལ་རབ་འཇུག་མཛད། ཞི་བའི་ལམ་ལ་རབ་ཞུགས་པ། ད་ཞི་བ་དཔེར་ན་ཉན་ཐོས་དང་རང་སངས་རྒྱས་ཀྱི་ལམ་ལ་ཞུགས་པ། ཞུགས་ནས་དེ་ནས་ཡང་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པའི་འབྲས་བུ་རིམ་པ་བཞིན་དུ་ཐོབ་ནས་མྱ་ངན་འདས་ཐོབ་འདུ་ཤེས་ཅན། དེ་ནས་མྱ་ངན་ལས་འདས་པ་ཐོབ་སོང་བསམ་པའི་འདུ་ཤེས་ཅན། ཞི་བ་ཕྱོགས་གཅིག་པ། ད་དར་རྒྱས་ན་ཡོད་པ་མ་རིག་བག་ཆགས་ཀྱི་ས་ལ་དེ་ནས་ཅེ་ཟག་མེད་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་དེ་ད་ཅེ་སྡུག་བསྔལ་མཐའ་དག་ལས་ཐར་སོང་བསམ་པ་ཅིག་ད་མྱ་ངན་ལས་འདས་པའི་འབྲས་བུ་ཐོབ་སོང་བསམ་པ་དེ་འདུ་ཤེས་སྐྱེ་གི་ཡོད་པར་གསུངས་འདུག་བ། དེ་མྱ་ངན་འདས་ཐོབ་འདུ་ཤེས་ཅན། ད་དེ་འདྲ་བའི་འདུ་ཤེས་ཅན་དེ་བསྐལ་པ་བརྒྱད་ཁྲི་བ་ལ་དེ་ནི་ངལ་གསོས་བསྡད་ནས། ཡོད་གང་དེ་ནི་སྟོན་པ་རྫོགས་པ་སངས་རྒྱས་ཀྱིས་དེ་ལྟ་བུ་ཉན་རང་དགྲ་བཅོམ་པ་ལྷག་མེད་དེ་ལྷག་མེད་ཀྱི་མྱང་འདས་རེད། ལྷག་མེད་ཀྱི་མྱང་འདས་དེ་དེ་ནི་ངལ་གསོ་བ་མཐོང་ནས་དེ་ནི་སྐུ་གསུང་ཐུགས་ཀྱི་བསྐུལ་གྱི་རེད། ཐུགས་ཀྱི་དང་པོ་ཐུགས་ཀྱི་དེ་ནི་འོད་ཟེར་སྤྲོས་ནས་ཏིང་ངེ་འཛིན་ལ་ཡར་བསླངས། དེ་ནི་དེ་ལ་སྐུ་དངོས་སུ་བསྟན། དེ་ནི་གསུང་གིས་འདི་སྐད་དོ། ཁྱོད་ཀྱི་མྱ་ངན་ལས་འདས་པ་མྱ་ངན་ལས་འདས་པ་དེ་མྱ་ངན་ལས་འདས་པ་མ་ཡིན། ཁྱོད་ཀྱིས་དེ་ནི་བྱ་བ་བྱས་པ་དེ་བྱ་བ་བྱས་ཟིན་པ་ཡིན་བསམ་པ་དེ་བྱ་བ་བྱས་མེད། ད་ནི་ལྟོས་ཤིག་སངས་རྒྱས་གོ་འཕང་སྒྲུབ་པར་གྱིས་ཤིག་གསུངས་ནས་དེ་ནི་བསྐུལ་ནས་ བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དེ་ནི་བྱས་ནས་དེ་ནི་ཐེག་པ་ཆེན་པོའི་ལམ་ལ་ཡར་ཞུགས་པ་དེ་གསུངས་པ་དང་། དམ་ཆོས་པད་དཀར་ལ་སོགས། དམ་ཆོས་པད་མ་དཀར་ལ་སོགས། ཆོས་ཀྱི་དེ་ཉིད་བསྟན་པ་ཡིས། ཐེག་པ་ཆེན་པོའི་ཆོས་ཀྱི་གནས་ལུགས་དེ་ག་བསྟན་པ་ཡིས། དེ་དག་ངར་འཛིན་ལན་དུ། དེ་ནི་ད་ལྟའི་དགྲ་བཅོམ་པ་དེ་ཚོ་ཁོ་རང་ཚོ་ད་འབྲས་བུ་མཐར་ཐུག་ཐོབ་སོང་བསམ་པའི་གི་དེ་ནི་བློས་ཀྱི་འཛིན་པ་དེ་ཕར་ཞིག་ནས་རེད་བ། དེ་དག་ངར་འཛིན་ལན་དུ་སྟེ། ཐབས་དང་ཤེས་རབ་ཡོངས་སུ་བཟུང་བས་སོ། དེ་ནི་ཐབས་བྱང་ཆུབ་སེམས་དང་ཤེས་རབ་དེ་ནི་ཕྱག་རྒྱ་ཆེན་པོའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཚོ་ཡོངས་སུ་བཟུང་ནས་ཐེག་པ་མཆོག་ལ་སྨིན་མཛད་ཟེར། དེ་མཐར་ཐུག་ཡང་ཐེག་པ་མཆོག་ལ་ཡང་སྨིན་མཛད་དེ། བྱང་ཆུབ་མཆོག་ཏུ་ལུང་བསྟན་ཏོ་ཟེར། དེ་ནི་མཐར་དེ་ནི་གནས་འདི་དང་འདི་ལྟ་བུ་དུས་འདི་འདི་ལྟ་བུ་ལ་དེ་ནི་ཁྱོད་མངོན་པར་རྫོགས་པར་སངས་རྒྱས་ཀྱི་རེད་ཟེར། དེ་ལ་སངས་རྒྱས་ཀྱི་ཆོས་ཚིག་གཅིག་བསྟན་པ་མེད་བཞིན་དུ་དེ་ནི་ཆོས་རྒྱུན་མི་འཆད་པ་ད་སྟོན་པ་དེ་རེད་ཤག་རྒྱུན་མི་འཆད་པ་སྟོན་པ་དེ། ད་དེ་ལྟར་ཐེག་པ་སྣ་ཚོགས་ཀྱི་སྒོ་ནས་ཆོས་བསྟན་ཏེ་ཟེར། ད་ཐེག་པ། ཁ་སང་གི་ཇོ་ནང་བཞིན་རེད། ལྷ་ཡི་ཐེག་དང་ཚངས་པའི་ཐེག་དེ་ནས་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། བྱང་ཆུབ་སེམས་དཔའི་གི་ཐེག་པ། ད་ཐེག་པ་རྣམ་པ་སྣ་ཚོགས་པ་ཆོས་གསུངས་པ་རེད། སེམས་ཅན་སོ་སོའི་གི་བློ་དང་འཚམས་པའི་གི་ཐེག་པ་རེ་རེ་ཡོད་རེད། ཡིན་ན་ཚོ་རྡོག་རྡོག་བསྡུས་དུས་ག་ན་ད་ཐེག་པ་རིམ་པ་གསུམ། ཉན་ཐོས་ཀྱི་ཐེག་པ། རང་རྒྱལ་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ། འོ་ད་འདི་ཚོ་གང་ལྟར་ཡིན་ཡང་སོ་སོའི་གི་བློ་དང་འཚམས་པའི་སྒོ་ནས་ཆོས་བསྟན་ནས་ར། དེ་དག་ཡང་ཐེག་པ་སྣ་ཚོགས་ཀྱི་སྒོ་ནས་ཆོས་བསྟན་ཏེ། སེམས་ཅན་སྨིན་པར་མཛད་ཀྱང་། ད་གོང་དུ་སོང་བ་ནང་བཞིན་སེམས་ཅན་སྨིན་པར་མཛད་ཀྱང་སངས་རྒྱས་ནི་ཆོས་ཚིག་གཅིག་ཀྱང་མ་གསུངས། མི་གསུང་ཞིང་གསུང་བའི་རྣམ་པར་རྟོག་པ་མི་མངའ་སྟེ། སངས་རྒྱས་ག་ཟེར་ན་ཆོས་སྐུའི་གི་དབྱིངས་ལ་བཞུགས་བསྡད་ཡོད་རེད། ཆོས་སྐུ་དེའི་རྒྱ་ལས་མ་འདས་པར་བཞུགས་པ་ཡིན་དུས་ཆོས་སྐུ་སྟོང་པ་ཉིད་རེད། ཆོས་སྐུ་སྟོང་པ་ཉིད་དེའི་རྒྱ་ལས་མ་འདས་པར་བཞུགས་པ་ཡིན་དུས་དེ་ནི་ཆོས་གསུང་མི་གསུང་ཟེར་དེ་འདྲའི་གི་རྣམ་རྟོག་མེད་པ་ཡིན་དུས་དེ་ནི་དེའི་རྒྱ་ལས་མ་འདས་པ་ཡིན་དུས་ཆོས་མ་གསུངས་དུ་བཤད་དགོས་པ་རེད། གནད་འགག་དེ་རེད། འོ་དེ། རྟོག་པ་མི་མངའ་སྟེ་ཟེར་བ། སངས་རྒྱས་ཕལ་པོ་ཆེའི་མདོ་ལས། སངས་རྒྱས་ཆོས་རྣམས་གང་དག་ཀྱང་། སུ་ལའང་སངས་རྒྱས་གསུང་བ་མེད། སངས་རྒྱས་ཀྱི་དོན་དུ་ཆོས་ཕུང་པོ་84000་གསུངས་བཞག་པ་དེ་སངས་རྒྱས་ཁོ་རང་ངོས་ནས་སུ་གང་ལ་གསུངས་ཡོད་མ་རེད། སངས་རྒྱས་ཁོ་རང་གིས་གསུངས་བསམ་པའི་རྣམ་རྟོག་དེ་ཡང་ཡོད་མ་རེད། སུ་གང་ལ་སངས་རྒྱས་གསུང་བ་མེད། སེམས་ཅན་བསམ་པ་ཇི་བཞིན་དུ། དེ་ལ་དེ་འདྲ་སྟོན་པར་སྣང་། འོན་ཀྱང་ཁོ་མཛད་པ་འཕྲིན་ལས་ལྷུན་གྱིས་གྲུབ་པ་ཡིན་དུས་སེམས་ཅན་སོ་སོའི་བློ་དང་འཚམས་པ། དབང་པོ་དང་འཚམས་པ། བག་ལ་ཉལ་བ་དང་འཚམས་པ། རིགས་དང་འཚམས་པ་ཁོ་ན་དེ་ནི་ཆོས་གང་ལ་གང་འདུལ་གྱི་དེ་ནི་ཆོས་སྟོན་པར་མཛད་ཡོད་རེད་གསུངས་པ་དང་། དེ་ལ་དེ་འདྲ་སྟོན་པར་མཛད། འོ་ཡིན་དུས་གང་སངས་རྒྱས་རང་ངོ་དེ། ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ནང་བཞིན་རྣམ་རྟོག་མེད་པར་མཛད་པ་འཕྲིན་ལས་ཐམས་ཅད་ལྷུན་གྱིས་གྲུབ་པ་གཅིག་པ་ཡིན་དུས་ད་ང་ཚོས་ཀྱི་གསོལ་བ་བཏབ་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གསོལ་བ་བཏབ་ས་དད་པ་བྱས། ང་ཚོ་ཡིད་ཆེས་པའི་གི་དད་པ། དང་བའི་གི་དད་པ། འདོད་པའི་གི་དད་པའི་གི་ཐོག་ནས་དེ་ནི་ང་ཚོ་ཚོགས་བསགས་སྒྲིབ་པ་སྦྱངས་ནས་དེ་ནི་སངས་རྒྱས་དང་འབྲེལ་བ་ཆགས་དགོས་ཡ་ད་རྒྱུ་མཚན་དེ་འདྲ་རེད། སངས་རྒྱས་ཁོ་རང་རང་ངོ་སེམས་ཅན་གྱི་དོན་ལ་ད་འབད་མེད་ལྷུན་གྱིས་གྲུབ་བསྡད་ཡོད་ད། འོ་དེ་རེད། འོ། དེ་ལ་དེ་འདྲ་སྟོན་པར་སྣང་ཞེས་པ་དང་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས། ཞི་བའི་བློ་གྲོས་གང་གི་ནུབ་མོ་དེ་བཞིན་གཤེགས་པ། དུས་གང་གི་ནུབ་མོ་དེ་བཞིན་གཤེགས་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པ་ནས། དེ་ནས་གང་གི་ནུབ་མོ་ལེན་པ་མེད་པ་མི་མངའ་བར་ཡོངས་སུ་མྱ་ངན་ལས་འདས་པར་གྱུར་པ་དེའི་བར་དུ་དེ་བཞིན་གཤེགས་པ་དེ་བཞིན་གཤེགས་པས་ཐ་ན་ཡི་གེ་འབྲུ་གཅིག་ཀྱང་མ་གསུངས། དེ་བཞིན་གཤེགས་པ་ཁོ་རང་གི་ཅིག་འབད་རྩོལ་རྣམ་རྟོག་གི་ཐོག་ནས་དེ་འདྲའི་གསུང་ཤེས་པ་ག་ཡང་མེད་གསུང་བ་རེད། འོ་མེད། འབྲུ་གཅིག་ཀྱང་མ་གསུངས། གསུང་བར་མི་འགྱུར། འོ་མ་འོངས་པ་ལ་ཡང་གསུང་བར་མི་འགྱུར། འོ་འདི་གང་གསུང་བར་མི་འགྱུར། གསུང་བར་རྣམ་པར་རྟོག་པ་མི་མཛད་དོ། དེ་འདྲའི་གསུང་གི་ཡིན་བསམ་པའི་རྣམ་རྟོག་དེ་ཡོད་མ་རེད། མི་མཛད་དོ། དེ་འདྲའི་མི་གསུང་མི་སྤྱོད། གསུང་བར་མི་མཛད་ཀྱང་། མི་གསུང་བ་མི་སྤྱོད། གསུང་མི་སྤྱོད། གསུང་སྤྱོད་པར་མི་མཛད་པ། གསུང་བར་མི་མཛད་ཀྱང་སེམས་ཅན་རྣམས་འདི་སྙམ་དུ་སེམས་ཏེ། ཡིན་ན་སེམས་ཅན་ཆོས་སངས་རྒྱས་ཀྱི་མཇལ་སྐལ་བ་དང་ལྡན་པ་ཡོད་དེ་ངས་སངས་རྒྱས་ཀྱི་ཆོས་ཐོས་ཡག་གི་ དེ་འདྲའི་ཚོགས་བསགས་སྒྲིབ་པ་སྦྱང་བའི་ནུས་པ་དང་ལྡན་པ་དེ་འདྲའི་གི་གང་ཟག་རྣམས། སེམས་ཅན་རྣམས་ནི་འདི་སྙམ་དུ་སེམས་ཏེ། དེ་བཞིན་གཤེགས་པ་བདག་ཅག་གི་མདུན་ནས་ཆོས་གསུངས་སྙམ་མོ། དེ་བཞིན་གཤེགས་པ་དེ་ནི་ང་ཚོ་ལ་ཆོས་ཀྱི་འཁོར་ལོ་བསྐོར་སོང་། ཆོས་དེ་འདི་དང་འདི་ལྟ་བུ་བསྐོར་སོང་བསམ་པའི་ང་ཚོ་དེ་སེམས་ཅན་ཚོ་གི་སྣང་བ་དེ་ཡོང་དགོས་པ་རེད། དེ་ང་ཚོ་ད་ཞིག་གོང་དུ་ཞུས་པ་ནང་བཞིན་ང་ཚོ་ཚོགས་བསགས་སྒྲིབ་པ་སྦྱང་བའི་གི་ད་ལག་རྗེས་རེད། དེའི་འབྲས་བུ་རེད། འོ། ད་གསུང་ངོ་སྙམ་མོ། དེ་ལྟར་མོས་ཀྱང་སྨོན་ལམ་གྱི་དབང་གིས་དང་། སྨོན་ལམ་གྱི་དབང་གིས་དེ་བཞིན་གཤེགས་པའི་གསུང་སེམས་ཅན་རྣམས་ཀྱིས་དམིགས་སོ་དང་། དེ་བཞིན་གཤེགས་པའི་གསུང་དེ་ད་རང་གི་སངས་རྒྱས་ཀྱི་དེ་ནི་བྱང་ཆུབ་སེམས་མཐར་ཕྱིན་པའི་གི་དེའི་གི་སྟོབས་དང་ནུས་པ་དང་། སེམས་ཅན་སོ་སོའི་བསོད་ནམས་ཀྱི་སྟོབས་དང་ནུས་པ་ལ་བརྟེན་ནས་ཏེ་ང་ཚོ་དེ་བཞིན་གཤེགས་པའི་གསུང་འདི་འདྲ་འདི་འདྲ་ང་ཚོ་ལ་གནང་སོང་། འདི་འདྲ་གསུངས་སོང་བསམ་པའི་དེའི་དམིགས་པ་དེ་ཡོད་རེད་གསུངས་པ། སེམས་ཅན་རྣམས་ཀྱིས་དམིགས་སོ། ཞེས་གསུངས་པའོ། ད་ཇི་ལྟར་དམིགས་ཤེ་ན། གང་ལ་གང་འདུལ་དུ་གསུང་བར་མཐོང་སྟེ། ད་ཞིག་གོང་དུ་གསུངས་པ་ནང་བཞིན་ད་གང་ལ་གང་འདུལ། གང་ལ་གང་འདུལ་དེ་ལ་དེར་སྟོན་པ། ཤེས་བྱ་སྲིད་རྩེར་སངས་རྒྱས་བྱ་བ་བྱེད་ཟེར་ད་དེ་རེད། ང་གང་ལ་གང་འདུལ་དུ་གསུང་བར་མཐོང་སྟེ། གཉིས་མེད་རྣམ་མཁྱེན་གྱི་རྒྱུད་ལས། དཔལ་ལྡན་སངས་རྒྱས་ཀུན་ཁྱབ་པ། དཔལ་ལྡན་སངས་རྒྱས་དེ་ཞིང་ཁམས་རབ་འབྱམས། ཆོས་ཀྱི་དབྱིངས་ཐམས་ཅད་ནང་པའི་གར་ཁྱབ་ཐམས་ཅད་ལ་ཀུན་ཁྱབ་བསྡད་ཡོད་རེད། དཔལ་ལྡན་སངས་རྒྱས་ཀུན་ཁྱབ་པ། སྐུ་ཡི་མཛད་པ་མཐའ་ཡས་པ་དང་། དེ་འདྲ་གི་སྐུ་ཡི་མཛད་པ་མཐའ་ཡས་པ་མཐའ་མེད་པ། ཇི་སྙེད་རྣམས་ལ་དེ་ལྟར་སྣང་། འོ་ད་དེ་ཇི་སྙེད་རྣམས་ལ་དེ་ལྟར་སྣང་། གསང་བའི་ཚུལ་དུ་བསྟན་པའོ། འདི་ཚོ་གསང་བ་བསམ་གྱིས་མི་ཁྱབ་པ་རེད། དེ་གང་ཟག་ཟེར་ན་ང་ཚོ་བློ་ཡི་རྣམ་རྟོག་དང་ལྡན་པའི་བློ་ཡི་སྤྱོད་ཡུལ་དུ་འགྱུར་དཀའ་བ་ཡིན་པ་རེད། ཡིན་ན་གསང་བ་བསམ་གྱིས་མི་ཁྱབ་པ་ཟེར་དུས་གསང་བའི་ཚུལ་དེ་འདིར་བསྟན་པའོ། དེ་བཞིན་གཤེགས་པའི་གསུང་གི་གནས། གསུང་གཅིག་གནས་ལས་འགྱུར་མེད་ཀྱང་། གསུང་གཅིག་ཉིད་དུ་གསུངས་ཀྱང་དུ་མ་ཉིད་དུ་སོ་སོར་སྣང་སོ། སངས་རྒྱས་གསུང་གཅིག་མ་གཏོགས་མ་གསུངས་ན་དེ་ནི་སེམས་ཅན་སོ་སོའི་བློ་དང་མཐུན་པ་ད་བློ་ལ་ཤར་གྱི་ཡོད་རེད། ཡིན་དུས་གསུང་གཅིག་གནས་ལས་འགྱུར་མེད་ཀྱང་མོས་པ་དུ་མས་སོ་སོར་ཐོས། སོ་སོའི་བློ་དང་མཐུན་པ་མོས་པ་དང་མཐུན་པ་འོ་དེ་སོ་སོར་ཐོས། གསང་བའི་ཚུལ་དུ་བསྟན་པ་འདི་ལྟ་བུ་དེ་ནི་གསུང་གི་གསང་བ་སེམས་ཅན་ཚོ་ལ་བསྟན་པ། དེ་བཞིན་གཤེགས་པའི་ཐུགས་དག་པ། ཐུགས་རྣམ་པར་དག་པ། ཡེ་ཤེས་སྣ་ཚོགས་ཏིང་འཛིན་ལས། ཡེ་ཤེས་རྣམ་པ་སྣ་ཚོགས་པའི་དེ་ནི་ཏིང་ངེ་འཛིན་ལས། དེ་ནི་མི་འགྱུར་ནམ་མཁའ་ལྟར་ཁྱབ་ཅིང་། སངས་རྒྱས་ཀྱི་དེ་ནི་མཁྱེན་པའི་ཡེ་ཤེས་དེ་ནམ་མཁའ་དང་འདྲ་བ། ནམ་མཁའི་གར་ཁྱབ་ཡེ་ཤེས་ཀྱིས་ཁྱབ་པ། གང་ལྟར་ད་སྐུའི་གར་ཁྱབ་གསུང་གིས་ཁྱབ་པ། གསུང་གི་གར་ཁྱབ་དེ་ནི་ཐུགས་ཀྱི་ཡེ་ཤེས་ཀྱིས་ཁྱབ་པ་སོ། ཇི་ལྟར་ནམ་མཁའ་ལྟར་ཁྱབ་པའི་གསང་བའི་ཚུལ་དུ་བསྟན་པ་འདི་ལྟ་བུ་དེ་ནི་ཐུགས་ཀྱི་གསང་བ་ད་བསྟན་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད་གསུངས། ཞེས་གསུངས་པ་དང་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས། དུས་གསུམ་སེམས་ཅན་ཐམས་ཅད་ཀྱི། སེམས་པ་དག་ནི་ཇི་སྙེད་པ། དུས་གསུམ་དུ་སེམས་ཅན་ཐམས་ཅད་ཀྱི་སེམས་པ་དག་ནི་ཇི་སྙེད་པ། འཇིག་རྟེན་མགོན་པོས་ཆོས་སྟོན་ཚེ། སེམས་ཅན་ཐམས་ཅད་ལ་དེ་ནི་འཇིག་རྟེན་མགོན་པོ་སངས་རྒྱས་ཀྱིས་ཆོས་སྟོན་ཚེ། དབྱངས་ཀྱི་ཡན་ལག་དེ་སྙེད་དུ་སོ། ཅེས་སེམས་ཅན་གྱི་གར་ཁྱབ། ད་ག་ཚོད་དེ་ག་ཚོད་ད་ནམ་མཁའི་གར་ཁྱབ་སེམས་ཅན་གྱིས་ཁྱབ་པ། སེམས་ཅན་གྱི་གར་ཁྱབ་ལ་དེ་ནི་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཀྱིས་ཁྱབ་པ་འོ་བསྟན་པ། དེ་དབྱངས་ཀྱི་ཡན་ལག་དེ་སྙེད་དོ་ཞེས་གསུངས་པའོ། ད་ཆོས་གང་ཞེ་ན། ཆོས་ད་གིན་གོང་དུ་ཅིག་གསུངས་སོ། ད་དེ་རེད་ཟེར། གང་ཞེ་ན། འཇམ་དཔལ་སྒྱུ་འཕྲུལ་དྲ་བའི་རྒྱུད་ལས། ལག་ན་རྡོ་རྗེ། ངས་སེམས་ཅན་གྱི་རྟོག་པ་སྣ་ཚོགས་པ་དང་བློའི་ཁྱད་པར། རིགས་ཀྱི་བྱེ་བྲག་གིས་སངས་རྒྱས་ཀྱི་དགོངས་པ་སྣ་ཚོགས་པའི་ཚུལ་གྱིས་ཐེག་པ་སྣ་ཚོགས་སུ་གསུངས་ཏེ། ད་ད་གིན་གསུངས་པ་དེ་ནང་བཞིན་རེད། ཅེས་སེམས་ཅན་གྱི་རྟོག་པ་རྣམ་རྟོག་འདྲ་མ་འདྲ་ཡོད་རེད། འོ་ད་དེའི་གི་རྣམ་རྟོག་དང་བློའི་ཁྱད་པར་དང་ད་ལྟོས་དང་བསྟུན་པ་དེ་དང་དེ་ནི་དེ་ལ་མཐུན་པར་བྱས་སྣ་ཚོགས་པ་དང་བློའི་ཁྱད་པར་གྱི་རིགས་ཀྱི་བློ་གཅིག་རིག་པ་ཆེ་ཆུང་དབང་པོ་རྣོ་ཞན་ད་དེ་འདྲ་འདྲ་མ་འདྲ་ཡོད་རེད། དེ་ཚོ་ཚང་མ་ཁ་ཤས་ཟབ་པ་ལ་མོས་པ། ཁ་ཤས་དེ་ནི་ཞེ་རྒྱ་ཆེ་བ་ལ་མོས་པ། དེ་འདྲའི་འདྲ་མ་འདྲ་ཡོད་རེད། བློའི་ཁྱད་པར་དང་རིགས་ཀྱི་བྱེ་བྲག་ཐེག་པ་ཆེ་ཆུང་རིགས་ཀྱི་ཁྱད་པར་རིགས་ཀྱི་བྱེ་བྲག་གིས་སངས་རྒྱས་ཀྱི་དགོངས་པ་སྣ་ཚོགས་པའི་ཚུལ་གྱིས་དེ་ནི་ཐེག་པ་སྣ་ཚོགས་སུ་གསུངས་ཏེ། ཆོས་དེ་འདྲ་གསུངས་པ་རེད། ལ་ལ་ནི་འགྱུར་བ་སྟེ། ལ་ལ་ནི་ཉན་ཐོས་ཀྱི་ཐེག་པའི་ཚུལ་དུ་གསུངས། ལམ་རིམ་པ་བཞིན་དུ་ཉན་ཐོས་ཀྱི་ཐེག་པའི་ཚུལ་དུ་གསུངས། དེ་ནས་ཡང་ཐེག་ཆེན་ལ་འཁྲིད། ལ་ལ་ནི་རང་སངས་རྒྱས་ཀྱི་ཐེག་པའི་ཚུལ་དུ། ལ་ལ་ནི་ཐེག་པ་ཆེན་པོའི་ཕ་རོལ་ཏུ་ཕྱིན་པའི་ཚུལ་དུའོ། ལ་ལ་ནི་ཐེག་པ་ཆེན་པོ་གསང་སྔགས་རིག་པ་འཛིན་པའི་གི་ཚུལ་དུའོ། འོ་ད་སངས་རྒྱས་འདི་རེ་གསུངས་འདུག་ཨ། སངས་རྒྱས་ཀྱི་གསང་སྔགས་ད་གསུང་བའི་ཚུལ་འདི་ཚོ་རེད། ད་ལྟ་ཅི་སངས་རྒྱས་ཤཱཀྱ་ཐུབ་པ་གཅིག་པུ་མ་ཡིན་པ་གསང་སྔགས་བསྟན་པ་གཞན་ལའང་འབྱུང་ཟེར་ད་འདི་འདྲ་ཡིན་ས་རེད། འོ་ཞེས་གསུངས་པའོ་ཟེར་འདུག་ད་དེ་བྱས། བཞི་པོ་དེ་ད་སངས་རྒྱས་ཀྱི་མཛད་པ་མཛད་ཚུལ། ད་མཛད་པ་གཙོ་བོ་དེ་ཆོས་ཀྱི་འཁོར་ལོ་བསྐོར་བ་དེ་རེད་འདུག་བ། འོ་ད་དེ་ཐུགས་ལ་བཞག་གནང་འདུག་བཤད། བསྟན་པ་གསུམ། ལྔ་པ་ཡེ་ཤེས་ལ་གཉིས་ཏེ། སྐུ་གསུམ་པོ་ད་ད་བཞིན་ཁ་སང་གོང་དུ་སོང་བའི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སྐུ་གསུམ་པོ་དེ་ཡེ་ཤེས་ལྔ་དང་ལྡན་པ་དང་། འོ་ཅེ་དེ་མཁྱེན་པ་གཉིས་སུ་འདུ་བ། ཡེ་ཤེས་གཉིས་སུ་འདུ་བ་གསུངས་ཏེ། མཁྱེན་པ་གཉིས་སུ་འདུ་བ་དང་གཉིས་ཀྱིས་ཡེ་ཤེས་བསྟན་པའོ། ད་དང་པོ་སྐུ་གསུམ་པོ་དེ། སྐུ་དེ་ཡང་ཡེ་ཤེས་ལྔ་དང་ལྡན་པ་ནི་ཟེར་བྱ། ཡེ་ཤེས་ལྔ་དང་ལྡན་པ་དེ། ད་དེ་ལྟ་བུའི་སངས་རྒྱས་དེ་ལ་ཡེ་ཤེས་ལྔའམ་མི་མངའ་ཞེ་ན། ད་མཁས་པ་ཚོ་གི་བཤད་ཚུལ་མང་པོ་ཡོད་རེད། ཁ་ཤས་ཀྱིས་ཡེ་ཤེས་ཡོད་རེད་ཟེར། ཡེ་ཤེས་ཡོད་མ་རེད་ཟེར། ད་ལྟ་ང་ཚོ་ཐར་རྒྱན་ནང་ལ་ཡོད་པ། ཁ་ཤས་ཀྱིས་ཡེ་ཤེས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཡོད་རེད། ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཡོད་མ་རེད་ཟེར་ན། གང་ཟག་ཇི་སྙེད་པ་མཁྱེན་པའི་དང་པོ་ཡང་ཁ་ཤས་སངས་རྒྱས་ལ་ཡེ་ཤེས་ཁྱོན་གྱིས་བྱུང་མ་མྱོང་བ་རེད་ཟེར་ན། འོ་དེ་འདྲའི་ཡེ་ཤེས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཡོད་རེད། ཇི་སྙེད་པ་ཡོད་མ་རེད་ཟེར། ད་དེ་འདྲའི་མང་པོ་འདུག་བ། ད་དེའི་གི་དོན་ཚོ་དང་མཐུན་པའི་སྒོ་ནས་ད་འདི་སངས་རྒྱས་ཡེ་ཤེས་ཡོད་རེད་ཡོད་མ་རེད་ཟེར་དྲི་བ་ཅིག་དྲི་གི་ཡོད་ད། ད་ཁ་ཤས་ཡོད་མ་རེད་གསུང་བ་རེད། ཁ་ཤས་ཡོད་རེད་གསུང་བ་རེད། དེ་ད་འདི་ནི་ག་རེ་གསུངས་འདུག་མཐའ་བྲལ་ཀུན་མཁྱེན་ཟག་མེད་ཡེ་ཤེས་གཟིགས། མཐའ་བྲལ། སངས་རྒྱས་ཀྱི་ཡེ་ཤེས་དེ་མཐའ་ཐམས་ཅད་དང་བྲལ་བ་རེད། ཤེས་བྱ་ཐམས་ཅད་མ་གཟིགས་པ་ཡོད་མ་རེད། ཐམས་ཅད་མཁྱེན་པ་ཟེར་བ་མཐའ་བྲལ་ཀུན་མཁྱེན། ཡེ་ཤེས་གཟིགས། ཡེ་ཤེས་ཀྱིས་ཤེས་བྱའི་ཆོས་ཐམས་ཅད་གཟིགས་པ་དེ་འདྲ་ཅིག་ཡོད་རེད་གསུངས། འོ་ཞེས་པས་དེ་ནི་ཡེ་ཤེས་མངའ་བར་འདོད་པ་དང་། སངས་རྒྱས་ལ་ཡེ་ཤེས་ཡོད་རེད། མངའ་བར་འདོད་པ་དང་། མི་མངའ་བར་འདོད་པ། ཁ་ཤས་ཀྱིས་སངས་རྒྱས་ལ་ཡེ་ཤེས་ཡོད་མ་རེད། མི་མངའ་བར་འདོད་པ་གཉིས་ཀ་མཐའ་ཡིན་ཏེ། གཉིས་ཀ་མཐའ་རེད། ཡོད་པའི་གི་མཐའ། མེད་པའི་གི་མཐའ། ཁོ་མཐའ་ལ་ལྷུང་འགྲོ་གི་རེད་གསུངས། དེ་ཡིན་དུས་ཀ་འདི་ནི་མཐའ་གཉིས་དང་བྲལ་བའི་ཆོས་ཀྱི་སྐུ་དག་པ་གཉིས་དང་ལྡན་པ་དེ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས། ད་འདི་ལ་ཅིག་ཡོད་མེད་ཀྱི་མཐའ་ལས་འདས་པ། སངས་རྒྱས་འདི་ནི་མཐའ་གཉིས་དང་བྲལ་བའི་དེ་ནི་ཆོས་ཀྱི་སྐུ། ཆོས་ཀྱི་སྐུ་དེ་དག་པ་གཉིས་དང་ལྡན་པ་རེད། དག་པ་གཉིས་དང་ལྡན་པ་དེ་ནི་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས། འོ་ད་འདི་ལ་དེ་དག་པ་གཉིས་དང་ལྡན་པ་དེ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས། ཁོ་དེ་མིང་བཏགས་པ་རེད་གསུངས། ད་ཡེ་ཤེས་དེ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་དེ། ད་ཡེ་ཤེས་དེ་ངོས་བཟུང་ཚུལ་ཡག་པོ་འདུག་ཨ། ཆོས་སྐུ་དག་པ་གཉིས་ལྡན་དེ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཟེར་གི་རེད། ད་ལྟའི་ཡེ་ཤེས་ཡོད་མེད་ཀྱི་མཐའ་དང་བྲལ་བ་ཟེར་ང་ཚོ་དགོངས་གཞི་ནང་ལ་ཡོད་པ། ཡེ་ཤེས་གཉིས་མེད་མཐའ་དང་བྲལ་ཟེར་དེ་རེད། ད་འདི་ལ་ད་ཡེ་ཤེས་ལྔ་བཞག་གི་ཡོད་རེད། ཡེ་ཤེས་ལྔ་ནི་དང་པོ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་དེ། ཆོས་ཀྱི་ཡེ་ཤེས་དེ་ཆོས་སྐུ་དག་པ་གཉིས་དང་ལྡན་པ་དེ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་བྱས། ལོངས་སྤྱོད་རྫོགས་པའི་སྐུ། སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་མེ་ལོང་གི་གཟུགས་བརྙན་ལྟར། མེ་ལོང་ནང་གི་གཟུགས་བརྙན། གཟུགས་བརྙན་ལ་མེ་ལོང་རེད། མེ་ལོང་ནང་གཟུགས་བརྙན་ཤར་གི་རེད། གཟུགས་བརྙན་དེ་ནི་རྣམ་པ་སྣ་ཚོགས་པ་ཤར་གི་ཡོད་རེད། དེ་ནང་བཞིན་དེ་ནི་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་དེ་ལ་ཤེས་བྱའི་ཆོས་ཐམས་ཅད་ཤར་གི་ཡོད་རེད། ཡིན་དུས་ཀྱང་ལོངས་སྤྱོད་རྫོགས་པའི་སྐུ་མེ་ལོང་གི་གཟུགས་བརྙན་ལྟར། ས་བཅུ་པ་ལ་སྣང་བ་མེ་ལོང་ལྟ་བུའི་ཡེ་ཤེས་ཟེར་དེ་རེད། ས་བཅུ་བྱང་ཆུབ་སེམས་དཔའ་ཚོ་ལ་སྣང་གི་ཡོད་རེད། སངས་རྒྱས་ཀྱི་རྣམ་པར་སྣང་མཛད་ཀྱི་སྐུ་ལ་དེ་ནི་ཤེས་བྱའི་ཆོས་ཐམས་ཅད་ཤར་འོང་དུས་ནི་ས་བཅུ་གི་བྱང་ཆུབ་སེམས་དཔའ་ཚོས་དེ་ཤེས་ནས་དེ་མཐར་ཐུག་སངས་རྒྱས་གོ་འཕང་ཟེར་མཁན་ཐོབ་དགོས་ཀྱི་འདུག་བསམ་པའི་དེ་འདྲའི་གི་བློ་དེ་སླེབས་ཡོད་རེད་གསུང་བ་རེད། ལྟར་ས་བཅུ་པ་ལ་སྣང་བ་མེ་ལོང་ལྟ་བུའི་ཡེ་ཤེས་དང་། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས། མེ་ལོང་ལྟ་བུའི་ཡེ་ཤེས་ཟེར། དེ་ནས་སྲིད་པ་དང་ཞི་བ་མཉམ་པ་ཉིད་དུ་དག་པ། སྲིད་ཞི་མཉམ་ཉིད་དུ་དག་པ། སྲིད་པ་དང་ཞི་བ་དབྱེར་མ་ཕྱེད་པའི་གནས་ལུགས། འོ་དེ་བཞི་བབས་དེ་ཡིན་པ་རེད། འོ་དོ་དག་པ་དེ་ལ་མཉམ་པ་ཉིད་ཀྱི་ཡེ་ཤེས། སྲིད་ཞི་མཉམ་པ་ཉིད་ཀྱི་ཡེ་ཤེས་གསུངས་པ་རེད། ད་སྲིད་པ་དང་ཞི་བ་མཉམ་པ་ཉིད་དུ་དག་པ་ཟེར་དེ་གནད་འགག་ཆེན་པོ་རེད། དག་པ། ང་ཚོ་གི་མཉམ་པ་ཉིད་དུ་གཟིགས་པའི་གི་དེ་སྒྲིབ་པ་ཐམས་ཅད་དག་སོང་བ། སྒྲིབ་པ་ཐམས་ཅད་དག་འོང་དུས་སྒང་ལ་སྲིད་ཞི་མཉམ་པ་ཉིད་དུ་མཐོང་གི་ཡོད་རེད། ཡིན་ད་མཉམ་པ་ཉིད་ཀྱི་ཡེ་ཤེས་ཟེར་དེ་རེད་གསུངས་པ་རེད། དུས་གསུམ་ཤེས་བྱ་ཐམས་ཅད་ལ་ཆགས་པ་དང་ཐོགས་པ་མེད་པར་མཁྱེན་པ་སོ་སོར་རྟོག་པའི་ཡེ་ཤེས་འདུག་ག། ཆོས་འཁོར་འདས་ཀྱི་འདས་མ་འོངས་ད་ལྟ་འཁོར་འདས་ཀྱི་ཆོས་ཐམས་ཅད་སོ་སོར་མ་འདྲེས་པ་མཁྱེན་པ། ཀུན་མཁྱེན་ཟེར་དེ། འོ་དེ་ལ་སོ་སོར་རྟོག་པའི་ཡེ་ཤེས་ཟེར་བ། དུས་གསུམ་ཤེས་བྱ་ཐམས་ཅད་ལ་ཆགས་པ་དང་ཐོགས་པ་མེད་པར་མཁྱེན་པ་སོ་སོར་རྟོག་པའི་ཡེ་ཤེས་ཟེར་ད། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས། མེ་ལོང་ལྟ་བུའི་ཡེ་ཤེས། མཉམ་པ་ཉིད་ཀྱི་ཡེ་ཤེས། སོ་སོར་རྟོག་པའི་ཡེ་ཤེས། ཡེ་ཤེས་ལྔ་བྱས། ད་སྤྲུལ་པའི་སྐུས་སེམས་ཅན་གྱི་ཁམས་དང་མཉམ་པ། སྤྲུལ་པའི་སྐུས་སེམས་ཅན་གྱི་ཁམས་དང་མཉམ་པ། འོ། ལས་གནང་ཞུ། ཐུགས་རྗེ་ཆེ། ད་རེད་ཤག། ད་སྤྲུལ་པའི་སྐུ་སེམས་ཅན་གྱི་ཁམས་དང་མཉམ་པར་ཁྱབ་ཅིང་གདུལ་བྱ་གང་ལ་གང་འདུལ་གྱི་དོན་མཛད་པ་བྱ་བ་གྲུབ་པའི་ཡེ་ཤེས། བྱ་བ་གྲུབ། སེམས་ཅན་གྱི་བྱ་བ་བྱེད་པ། གང་ལ་གང་འདུལ་གྱི་སེམས་ཅན་གྱི་སྤྲུལ་པའི་སྐུ་གི་སེམས་ཅན་གང་ལ་གང་འདུལ་གྱི་བྱ་བ་བྱེད་པ་ནི་བྱ་བ་གྲུབ་པའི་ཡེ་ཤེས། ད་ཡེ་ཤེས་ལྔ་དེ་རེད། གང་འདུལ་གྱི་མཛད་པ། སེམས་ཅན་གང་ལ་གང་འདུལ་གྱི་དོན་མཛད་པ་བྱ་བ་གྲུབ་པའི་ཡེ་ཤེས་དེ། ད་ཡེ་ཤེས་ལྔ་དེ་ཡག་པོ་གཟིགས་དང་། དོན་དག་གསལ་པོ་གནད་འགག་ཆེན་པོ་གསུངས་འདུག་ཨ། འོ་ཅེ། ད་དེ་གཉིས་མེད་རྣམ་པར་རྒྱལ་བའི་རྒྱུད་ལས། མེ་ལོང་ནང་གི་གཟུགས་བརྙན་གང་། རྣམ་པ་གསལ་བར་འཆར་བ་ལྟར། མེ་ལོང་ནང་གི་གཟུགས་བརྙན་དེ་སྐད་ཅིག་གཅིག་ལ་ཁོ་གཟུགས་ག་རེ་ཡིན་ན་ཆ་ཚང་མཐོང་གི་ཡོད་རེད། ཡིན་དུས་རྣམ་པ་གསལ་བར་འཆར་བ་ལྟར། ཇི་ལྟར་སངས་རྒྱས་ལོངས་སྤྱོད་རྫོགས། ཇི་ལྟར་དཔེ་དེ། ཇི་ལྟར་དཔེ་དེ་ནང་བཞིན་གསུངས་པ་རེད། སངས་རྒྱས་ཀྱི་དེ་ནི་ལོངས་སྤྱོད་རྫོགས། སྣང་བ་མེ་ལོང་ལྟ་བུར་གྱུར། དེ་ལ་མེ་ལོང་ཡེ་ཤེས་ཟེར་གྱི་རེད་གསུངས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། དུས་གསུམ་མཉམ་པ་ཉིད་གཟིགས་ཕྱིར། དུས་གསུམ་མཉམ་པ་ཉིད་དུ་གཟིགས་པའི་ཕྱིར། ཐ་དད་མེད་པར་ཐུགས་ཆུད་པས། དེ་ལ་མཉམ་པ་ཉིད་ཀྱི་ཡེ་ཤེས་ཟེར་གྱི་རེད། དེ་ཕྱིར་མཉམ་པ་ཉིད་ཅེས་བརྗོད། གདོད་ནས་དག་ཅིང་སྐྱེ་བ་མེད། ཆོས་ཐམས་ཅད་རང་བཞིན་གྱིས་གདོད་ནས་དག་ཅིང་སྐྱེ་བ་མེད་པ། རང་བཞིན་གྱིས་ནི་འོད་གསལ་བ། འཁོར་འདས་ཀྱི་སེམས་རང་བཞིན་གྱིས་འོད་གསལ་བ། ཕན་ཚུན་ཁྱབ་པའི་ཡེ་ཤེས། ཕན་ཚུན་ཁྱབ་པའི་གི་ཡེ་ཤེས་ལ་སོ་སོར་རྟོག་པའི་ཡེ་ཤེས། འདས་མ་འོངས་ད་ལྟ་དུས་གསུམ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དེའི་དཀྱིལ་ནས། དེ་ནི་རྣམ་པ་སྣ་ཚོགས་པ་སོ་སོར་ཤར་བ་དེ་གཟིགས་པ། ཕན་ཚུན་ཁྱབ་པའི་ཡེ་ཤེས་ལ་དུ། སོ་སོར་རྟོག་པ་ཞེས་བརྗོད་དོ། ཀུན་ནས་མ་ལུས་སངས་རྒྱས་ཀྱི། མཛད་པ་སྣ་ཚོགས་ལོངས་སྤྱོད་རྫོགས། ཀུན་ནས་མ་ལུས་སངས་རྒྱས་ཀྱི། མཛད་པ་སྣ་ཚོགས་པ་ལོངས་སྤྱོད་རྫོགས། མཛད་པ་སྣ་ཚོགས་པ་ལ་ལོངས་སྤྱོད་པ་རྫོགས་པ། བདེ་བར་གཤེགས་པའི་གནས་གཅིག་པ། གནས་གཅིག་པའི་བྱ་བ་ནན་ཏན་ཞེས་བརྗོད་དོ། བྱ་བ་ནན་ཏན་བྱ་བ་གྲུབ་པའི་བྱ་བ་གྲུབ་པའི་ཡེ་ཤེས་ཟེར། བྱ་བ་ནན་ཏན་ཞེས་བརྗོད་དོ། གང་ཚེ་ཉོན་མོངས་ཤེས་བྱའི་སྒྲིབ། གང་གི་ཚེ་ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་ཐམས་ཅད་ལས་གྲོལ། དེ་ཡི་ཚེ་གནས་གྱུར་མཆོག་ཐོབ། ཉོན་མོངས་པའི་སྒྲིབ་པ་དེ་ཤེས་བྱའི་སྒྲིབ་པ་ཐམས་ཅད་གྲོལ་སོང་བ། དག་སོང་བ། གྲོལ་སོང་ན་དག་སོང་བ་དེའི་ཚེ་གནས་གྱུར་མཆོག་ཐོབ། གནས་གྱུར་མཆོག་རྡོ་རྗེ་འཆང་གི་རྒྱལ་ས་ཟིན་པ་ཆོས་སྐུ། གནས་གྱུར་མཆོག་ཐོབ་རྡོ་རྗེ་འཛིན། དེ་ལ་དེ་ནི་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཟེར་གྱི་རེད། ཀྱི་མ་རིག་པའི་སྒྲིབ་པ་ཐམས་ཅད་དག་སོང་བ། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་བརྗོད། འོ་ད་དེ་ལུང་དེ་གཉིས་མེད་རྣམ་པར་རྒྱལ་བའི་རྒྱུད་ནས་ལུང་དེ་ཡག་པོ་ཅིག་གསུངས། འོ་ཅེས་པ་དང་མགོན་པོ་བྱམས་པའི་མདོ་སྡེ་རྒྱན་ལས། མེ་ལོང་ཡེ་ཤེས་མི་གཡོ་སྟེ། མེ་ལོང་ལྟ་བུའི་ཡེ་ཤེས་དེ། མཁྱེན་པ་གཡོ་བ་མེད་པ་དེ་རེད། མེ་ལོང་ཡེ་ཤེས་མི་གཡོ་སྟེ། ཡེ་ཤེས་གསུམ་ནི་དེ་ལ་བརྟེན། ཡེ་ཤེས་ལྷག་མ་གསུམ་དེ་མེ་ལོང་ཡེ་ཤེས་ལ་བརྟེན་ཡོད་རེད་གསུངས། བརྟེན། དེ་ཡེ་ཤེས་གསུམ་དེ་ག་རེ་ཟེར་ན། མཉམ་པ་ཉིད་དང་སོ་སོར་རྟོག་དོ། མཉམ་པ་ཉིད་ཀྱི་ཡེ་ཤེས། སོ་སོར་རྟོག་པའི་ཡེ་ཤེས། བྱ་བ་གྲུབ་པའི་ཡེ་ཤེས་བཅས། ད་དེ་གཞི་དང་ཐ་དད་མེད་པའི་ཡེ་ཤེས་དེ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་གསུངས་པ་རེད། འོ་ད་སངས་རྒྱས་ལ་ཡེ་ཤེས་ལྔ་ད་ཡོད་པའི་རྒྱུ་མཚན་དེ་ད་དུ་གསུངས། དེ་གསུངས། ད་ཡེ་ཤེས་གཉིས་ཡོད་པ་དེ་གསུང་གོ་ད་དེ། གཉིས་པ་མཁྱེན་པའི་ཡེ་ཤེས་གཉིས་སུ་འདུས་པ་ལ། གཉིས་པ་མཁྱེན་པ་གཉིས་སུ་འདུས་པ། མཁྱེན་པ་ཇི་ལྟ་བ་མཁྱེན་པ་དང་ཇི་སྙེད་པ་མཁྱེན་པ་ཟེར་དེ་རེད། འོ་དེ། ད་དེ་དག་ཀྱང་མདོར་བསྡུ་ན་ཇི་ལྟ་བ་མཁྱེན་པའི་ཡེ་ཤེས། འོ་དེ་དག་པ་གཉིས་ལྡན་ཆོས་ཀྱི་སྐུར་སངས་རྒྱས་པ་ཡིན་ལ། ད་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཟེར་དུས་ག་རེ་ཟེར་ན། དེ་ངོ་བོ་རང་བཞིན་སེམས། སེམས་ཀྱི་གནས་ལུགས་རང་བཞིན་ངོ་བོ་ཡེ་ནས་དག་པ་དང་གློ་བུར་གྱི་དྲི་མ་གཉིས་དག་སོང་བ། དེ་འདྲ་གི་དག་པ་གཉིས་དང་ལྡན་པ་དེ་ནི་ཆོས་ཀྱི་སྐུ་ལ་གནས་པ། འོ་དེ་ལ་དེ་ནི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཟེར་གི་རེད་གསུངས། ཆོས་ཀྱི་སྐུར་སངས་རྒྱས་པ་ཡིན་ལ་ཟེར། དེ་ཇི་ལྟ་བ་མཁྱེན་པ། ཆོས་ཀྱི་གནས་ལུགས་ཁོ་རང་ག་འདྲ་ཡིན་པ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་བྱས། ད་ཇི་སྙེད་པ་མཁྱེན་པའི་ཡེ་ཤེས། དུས་གསུམ་ཤེས་བྱ་མ་ལུས་ཤིང་ལུས་པ་མེད་པ་ཐམས་ཅད་ཆགས་པ་དང་ཐོགས་པ་མེད་པར་མཁྱེན་པ་སོགས་ད་དེ་རེད། འདས་པའི་གི་དུས་ཐོགས་པ་མེད་པ། བསྐལ་པ་གྲངས་མེད་པ་གྲངས་མེད་པའི་སྔ་རོལ་ན། དེའི་གྲངས་མེད་པའི་སྔ་རོལ་ན་ཟེར་ན་མ་འོངས་པ་ན་བསྐལ་པ་གྲངས་མེད་པའི་རྗེས་སུ་འདི་དང་འདི་ལྟ་བུ་དང་། ད་ལྟའི་གི་ཕྱོགས་བཅུའི་ཞིང་ཁམས་རབ་འབྱམས་འདི་འདི་དང་འདི་ལྟ་བུ་ཟེར་ད་དེ་འདྲའི་ཐམས་ཅད་མཁྱེན་པ། འོ་ད་དེ་གསུངས་པ་རེད། དུས་གསུམ་གྱི་ཤེས་བྱ་མ་ལུས་ཤིང་ལུས་པ་མེད་པ་ཐམས་ཅད་ཆགས་པ་དང་ཐོགས་པ་མེད་པར་མཁྱེན་པ་དེ་ལ་ཇི་སྙེད་པ་མཁྱེན་པའི་ཡེ་ཤེས་སོ། འོ་ད་དཔེ་ཡག་པོ་གསུངས་སོང་ང་། ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཟེར་ན་ག་འདྲ་ཟེར་གི་རེད། ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཟེར་ན་ག་འདྲ་ཟེར་གི་རེད། ཡག་པོ་དེ་ཡག་པོ་ཅིག་མཇལ་དང་། ཁོ་ཚིག་གསལ་པོ་གོ་བདེ་པོ་དཔེ་ཡག་པོ་གསུངས་འདུག་ཨ། འོ་ཟེར། ད་གསེར་འོད་དམ་པའི་མདོ་ལས། དེ་བཞིན་གཤེགས་པ་ལ་དགོངས་པ་མི་མངའ་ཡང་ཟེར་ན་དེ་བཞིན་གཤེགས་པ་ལ་རྣམ་རྟོག་ཡོད་མ་རེད། མི་མངའ་ཡང་། ཆོས་ཐམས་ཅད་སྒྲིབ་པ་མེད་པ་ཡེ་ཤེས་ཆེན་པོས་མཁྱེན་པ་ནི་ངོ་མཚར་རྨད་ཀྱི་མཛད་པའོ། སངས་རྒྱས་ལ་རྣམ་རྟོག་ཡོད་མ་རེད་དེ། ཡིན་ན་ཡང་ཆོས་ཐམས་ཅད་ལ་སྒྲིབ་པ་མེད་པ། མ་བསྒྲིབས་པ། མཁྱེན་པའི་གི་ཡེ་ཤེས་དེ་ཡོད་རེད། དེ་དཔེ་ངོ་མཚར་ཆེན་པོ་རེད་གསུངས་པ་ལ། སྒྲིབ་པ་མེད་པར་ཡེ་ཤེས་ཆེན་པོ་མཁྱེན་པ་ནི་ངོ་མཚར་རྨད་ཀྱི་མཛད་པའོ་ཞེས་པ་དང་། ཤེས་རབ་ད་700པའི་མདོ་ལས། འོ་ད་བསམ་དུ་མེད་པའི་ཡེ་ཤེས་ནི་སངས་རྒྱས་ཀྱི་ཡེ་ཤེས་ཏེ། ང་ཚོ་སོ་སོའི་སྐྱེ་བོའི་བསམ་ཡུལ་ལས་འདས་པ། འོ་ད་དེ་ནི་སངས་རྒྱས་ཀྱི་ཡེ་ཤེས་ཏེ། ཆོས་གང་ལ་ད། ཆོས་གང་ལ་ཡང་དེ་ནི་མི་དམིགས་པ། ཆོས་གང་ལ་ཡང་དམིགས་པ་མེད་པ། དེ་ནི་སངས་རྒྱས་ཀྱི་ཡེ་ཤེས་སོ། དམིགས་པ་མེད་པའི་ཡེ་ཤེས། ད་ལྟ་ང་ཚོ་འདུག་བ། དམིགས་པ་མེད་པའི་གི་བྱམས་པ། དམིགས་པ་མེད་པའི་གི་སྙིང་རྗེ། ད་གནས་ཚུལ་འདི་ཚོ་རེད། ཆོས་ཁོ་རང་རང་བཞིན་གྱིས་མ་གྲུབ་པ་ཡིན་དུས་དམིགས་བྱའི་ཡུལ་རང་བཞིན་མ་གྲུབ་པ་རེད། མ་གྲུབ་པ་དེ་ཉིད་གཟིགས་པ་མཁྱེན་པ། དེ་ལ་དེ་དམིགས་པ་མེད་པའི་ཡེ་ཤེས་ཟེར། མི་དམིགས་པ། ད་མི་དམིགས་པ་ནི་སངས་རྒྱས་ཀྱི་ཡེ་ཤེས་སོ། དེ་ཅིའི་ཕྱིར་ཞེ་ན་དོན་དམ་པར་ན། དོན་དམ་པའི་གནས་ལུགས་ན། ཡེ་ཤེས་དེ་མ་མཆིས་པའི་ཚུལ་གྱིས། དེ་ནི་ཐམས་ཅད་མཁྱེན་པ། དོན་དམ་པར་ཡེ་ཤེས་ཁོ་རང་། ཡུལ། ཆོས་ཁོ་རང་རང་བཞིན་གྱིས་མ་གྲུབ་པ། དེ་མཁྱེན་པའི་ཡེ་ཤེས་རང་བཞིན་གྱིས་མ་གྲུབ་པ། དེ་དོན་དམ་པའི་གནས་ལུགས་དེ་རེད། གནས་ལུགས་དེའི་ངང་ལ་ཆོས་ཐམས་ཅད་མཁྱེན་པ་དེ་ལ་ཐམས་ཅད་མཁྱེན་པ། འོ་དེ། མ་མཆིས་པའི་ཚུལ་གྱིས་ཐམས་ཅད་མཁྱེན་པ་ནི་སངས་རྒྱས་ཀྱི་ཡེ་ཤེས་ཞེས་བྱའོ། གསུངས་པ། འོ་ཞེས་པ་དང་། དམ་པའི་ཆོས་པདྨ་དཀར་པོ་ལས། ད། འོད་སྲུང་། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཐམས་ཅད། སངས་རྒྱས་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་བ་ད་དེ་ཏོག་ཙམ་ཚེག་ཅིག་བརྒྱབ་ཤག་ག་འདྲ་ཡིན་ན་ཚེག་རིང་ཅིག་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར། ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཚེག་དེ་ཁྱེར་འགྲིག་གི་མི་འདུག་པས། ཚེག་རིང་དེ། ཚེག་དེ་གོ་དེ་ཚེག་རིང་དེ། ཡང་འདི་ག་ལ་ཡང་དག་པར་སངས་རྒྱས་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་འོད་ཀྱིས་འགྲོ་བ་ལྔར་སྐྱེས་པའི་སེམས་ཅན་ཐམས་ཅད་ཇི་ལྟར་མོས་པ་དེ་བཞིན་དུ་ཐེག་པ་ཆེན་པོ་དང་། འདི་འགྲོ་བ་ལྔ་ཟེར། འགྲོ་བ་ལྔ་ཟེར་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ། ལྷ་དང་མི་བཅས། དེ་ནས་ད་ལྟ་ཡི་ད་ལྟ་དེ་ལྷ་མ་ཡིན་དེ་ཕྱེད་ཀ་ཡ། རྒྱལ་ཆེན་རིགས་བཞི་ཡན་ཆད་དེ་ལྷ་ཡི་ཁོངས་སུ་གཏོགས། དེ་ནས་མར་མན་ཆད་དེ་ཀླུ་ཡི་ཁོངས་སུ་གཏོགས། འགྲོ་བ་རིགས་ལྔ་ཟེར་དེ་འདྲ་རེད་གསུངས་འདུག་བ། ཡིན་དུས་གང་འགྲོ་བ་ལྔ་རུ་སྐྱེས་པའི་སེམས་ཅན་ཐམས་ཅད་ཇི་ལྟར་མོས་པ་དེ་བཞིན་དུ་དེ་ནི་སེམས་ཅན་རིགས་འགྲོ་བ་རིགས་ལྔ་གི་སེམས་ཅན་ཐམས་ཅད་ཅིག་སེམས་ཀྱི་རྣམ་རྟོག་ཚང་མ་སྐུ་གསུམ་དུ་མཁྱེན་གྱི་ཡོད་རེད་གསུངས་པ་རེད། ཇི་ལྟར་མོས་པ་དེ་བཞིན་དུ་ཐེག་པ་ཆེན་པོ་དང་རང་སངས་རྒྱས་ཀྱི་ཐེག་པ་དང་ཉན་ཐོས་ཀྱི་ཐེག་པ་རྣམས་ལ་ཆོས་སྟོན་པར་ཆོས་སྟོན་པ་མཉམ་པར་འཇུག་ལ། ཆོས་སྟོན་པ་ལ་མཉམ་པ། ཅེས་ཅིག་དེ་ལ་ཅིག་འདི་ལ་སངས་རྒྱས་ཀྱི་རྣམ་རྟོག་ཁོ་ན་འདི་དེ་དེ་རེད་ཟེར་དེ་འདྲ་མ་ཡིན་པ། ཁོ་རང་སོ་སོ་གི་བློ་དང་མཐུན་པ་འབད་པ་དང་རྩོལ་བ་མེད་པའི་སྒོ་ནས་དེ་ནི་ཆོས་བསྟན་གྱི་རེད་གསུངས། འོ་ད་དེ་ཚོ་ད་བསམ་གྱིས་མི་ཁྱབ་པ་རེད། སྟོན་པ་མཉམ་པར་འཇུག་ལ། ད་དེ་བཞིན་གཤེགས་པའི་ཡེ་ཤེས་དེ་ནི་སྐྱེ་བ་ཡང་མེད་ཅིང་། ཁོ་དེ་བཞིན་གཤེགས་པའི་ཡེ་ཤེས་དེ་ག་ནས་སྐྱེ་བ་རེད། འོ་དེ་འདྲ་བརྟགས་ན་བརྟགས་ཤིང་དཔྱད་ན་གང་དུ་སྐྱེ་བ་མེད་པ་རེད། འོ་སྐྱེ་བ། ཡེ་ཤེས་དེ་ནི་སྐྱེ་བ་ཡང་མེད་ཅིང་། འོ་ད་ག་ནང་བཞིན་དེ་ནི་འཕེལ་བ་དང་འགྲིབ་པ། ཡར་འཕེལ་འགྲོ་བ་དང་མར་འགྲིབ་འགྲོ་བ་ལ་སོགས་པ་དེ་ནི་འཕེལ་བ། ཁོ་ལ་གནས་ལུགས་དེ་ག་འདྲ་ཡིན་པ་ད་དེ་ཡིན་པ་རེད། ཞེས་གསུངས་པའོ། ད་འདི་ཡི་གེ་སངས་རྒྱས་ལ་ཡེ་ཤེས་མཁྱེན་ལུགས་མཁྱེན་ཚུལ། དེ་ཡང་དེ་ནི་ཅིག་མཐའ་ཐམས་ཅད་དང་བྲལ་བ། ཡོད་མེད་ཀྱི་མཐའ་ཐམས་ཅད་དང་བྲལ་སོང་བའི་གནས་ལུགས་དེའི་ངང་ནས་དེ་ནི་སེམས་ཅན་གྱི་འགྲོ་དོན་མཛད་པ། ཁ་སང་ང་ཚོ་ལུང་བྱུང་སོང་བ་དེ་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་གསུངས་སོང་ང་། ཕར་ལྟ་དུས་འགལ་འདུ་རེད་ཟེར་འདུག་བ། སྐྱེ་བ་རེད། སྐྱེ་བ་ཡོད་མ་རེད་ཟེར་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་བ། ཁོ་འགལ་འདུ་ཆགས་འདུག་གཟིགས་ཡག་ཆོས་ཅི་ཡང་ཡོད་མ་རེད། དེ་སེམས་ཅན་ཐམས་ཅད་ལ་གཟིགས་བསྡད་ཡོད་རེད། འགལ་འདུ་ཞེ་པོ་ཅིག་ཆགས་འགྲོ་ཟེར། ཡིན་ན་དེ་གནས་ལུགས་འགྲོ་སྟངས་དེ་འདུག་ཅེས་བྱེད་ད། འདི་ང་ཚོས་ཆོས་ཉམས་ལེན་བྱེད་མཁན་ཚོ་དེ་མཁྱེན་གྱི་རེད། ག་ལེ་ག་ལེ་ག་ལེ་འདུག་ཟེར། ཕྱག་རྒྱ་ཆེན་པོའི་གི་ཉམས་ལེན་ནང་ལ་ཤ་ད་དེ་ནི་ཆོས་རང་བཞིན་གྱིས་མ་གྲུབ་པའི་དེའི་ངང་ལ་ཉམས་ལེན་བྱེད་འོང་དུས་གང་ལ་རྣམ་པ་སྣ་ཚོགས་ཤར་བ་ཐམས་ཅད་དེའི་རྒྱ་ལས་མ་འདས་པ་འོ་ཤར་འོང་གི་རེད། ད་རྗེ་བཙུན་མི་ལ་རས་པས་ཁ་སང་ང་ལུང་གཅིག་ཕྱིན་སོང་། ཉ་མ་དཔལ་དང་པོ་ལ་མགུར་གསུངས་འདུག་ཨ། དེ་ད་ཇེ་ཉ་མ་དཔལ་དང་པོ་ཟེར་པས་སྐྱེ་མེད་རིག་པ་གྲུང་པོ་ཞེ་པོ་ཅིག་ཟེར་རེད། རྗེ་བཙུན་ལ་དྲི་བ་རྣམ་པ་སྣ་ཚོགས་པ་དྲིས་ནས་དེ་ནས་ད་དེ་ག་ཚང་མ་སྒྲོ་འདོགས་ཆོད་འོང་དུས་གང་དེ་ནས་རྗེ་བཙུན་ད་ཁྱེད་རང་སྒོམ་ཤོག་གསུངས། ནང་པ་ཡང་ལ་དཔེ་ལོང་ལ། མཐའ་དབུས་མེད་པར་སྒོམ་བྱེད་མཛོད། རི་བོ་ཕ་ལ་དཔེ་ལོང་ལ། དེ་ནས་རེད། དེ་སོང་བ་རེད། གཡོ་འགུལ་རེད། གཡོ་འགུལ་མེད་པའི་སྒོམ་བྱེད་མཛོད། ཉི་ཟླ་གཉིས་ལ་དཔེ་ལོང་ལ། གསལ་འགྲིབ་མེད་པའི་སྒོམ་བྱེད་མཛོད། རྒྱ་མཚོ་འདི་ལ་དཔེ་ལོང་ལ། མཁའ་ལྡིང་མེད་པའི་སྒོམ་བྱེད་མཛོད། རང་སེམས་འདི་ལ་དོན་གྱིས་ལ། རང་སེམས་འདི་ལ་དོན་གྱིས་ལ། སྐྱེ་འགག་མེད་པའི་དོན་སྒོམ་བྱེད་མཛོད། དེ་མོས་པའི་ཉམས་ལེན་ཡག་པོ་བྱས་ནས་དེ་རྗེ་བཙུན་ལ་རྟོགས་པ་ཕུལ་འདུག་ཨ། ངས་ནང་པ་སྒོམ་དུ་ཆུག་ལགས་ཀྱང་། བསླུ་བྲིད་བྱུང་ན་ཇི་ལྟར་སྒོམ། ད་འདུག་གསུངས་ནས་བ། རི་བོ་སྒོམ་དུ་ཆུག་ལགས་ཀྱང་། རྩི་ཤིང་བྱུང་ན་ཇི་ལྟར་སྒོམ། ཉི་ཟླ་སྒོམ་དུ་ཆུག་ལགས་ཀྱང་། གཟའ་སྐར་བྱུང་ན་ཇི་ལྟར་སྒོམ། རྒྱ་མཚོ་སྒོམ་དུ་ཆུག་ལགས་ཀྱང་། རྦ་རླབས་བྱུང་ན་ཇི་ལྟར་སྒོམ། རང་སེམས་སྒོམ་དུ་ཆུག་ལགས་ཀྱང་། རྣམ་རྟོག་བྱུང་ན་ཇི་ལྟར་སྒོམ། དེ་རྗེ་བཙུན་པས་ཐུགས་མཉེས་ནས་ད་དེ་འདྲ་ཡོད་དུས་ཁྱེད་རང་འདི་ཚོ་སྒོམ་ཤོག་ད་ནང་པ་སྒོམ་དུ་ཆུག་ལགས་ན། བསླུ་བྲིད་ནང་པའི་ཆོ་འཕྲུལ་ཡིན། བྱུང་ཡང་ནང་པ་རང་ལས་བྱུང་། ཐིམ་ཀྱང་ནང་པ་རང་ལ་ཐིམ་སོ། ད་དེ་རེད། ང་ཚོ་རྣམ་རྟོག་སེམས་ལ་ཡོང་གི་ཡོད་རེད། བྱུང་ས་དེ་སེམས་རེད། ཐིམ་ས་དེ་སེམས་རེད། ད་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་མཁན་དུ་འདུག་སྒོམ་མ་འདོད་གང་ལ་རྣམ་རྟོག་བྱུང་ན་ཡང་ཁོ་དགག་སྒྲུབ་མེད་པ། མ་བྱུང་ན་ཡང་ཁོ་དེ་ལ་དགའ་ཞེན་མེད་པ། འོ་ད་ཅི་ཟེར་ན་ད་འདི་ན་ཞིག་ད་དེ་འདུག་སེ་ཡ་འདུག་སེ་སླེབས་དགོས་ས་དུང་ཚོ་དགོངས་པ་བཞེས་ད་ར་འདུག་སེ་སླེབས་ཡོད་རེད་ད། འོ་དེ་འདི་གང་ལ་དེ་བཞིན་གཤེགས་པའི་ཡེ་ཤེས་ནི་སྐྱེ་བ་ཡང་སྐྱེ་བ་མེད་ཅིང་འཕེལ་བ་དང་འགྲིབ་པ་མེད། འགྲིབ་པ་ཡང་མེད་དོ་ཞེས་གསུངས་པའོ། ད་འདུག་སེ་ཉམས་ལེན་འདུག་སེ་གནང་དགོས་པ་ད། ཇི་ལྟར་ད་དེ་གི་ད་ན་ན་དེ། ད་རྩ་ནཱ་རོ་གཙོ་མ་གསུམ་ལས་བཞག་ད་གཉིས་པོ་དེ་ཡེ་ཤེས་བདེན་པ་གསུམ། དྲུག་པ་ཡོན་ཏན། ད་དྲུག་པ་ཡོན་ཏན་བསྟན་པ་ལའང་གཉིས་ཏེ། མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་མདོར་བསྟན་པ་ནི། ད་རྩ་ནཱ་རོ་གཙོ་མ་གསུམ་དེ་རེ་ཞིག་ས་བཅད། སངས་རྒྱས་དེའི་ད་བྲལ་བའི་ཡོན་ཏན་གང་ཞེ་ན། ད་བྱེད་དང་བྲལ་བའི་ཡོན་ཏན་དང་སྨིན་པའི་ཡོན་ཏན་གཉིས་ཡོད་པ་ན་དང་པོ་བྲལ་བའི་ཡོན་ཏན་གསུངས་འདུག་ཨོ་ད་དེ་ང་ཚོ་གཞུང་གི་རྩ་བ་དེ་རེད། སྟོབས་བཅུ་མི་འཇིགས་མ་དྲོས་ཡོན་ཏན་རྫོགས། སྟོབས་བཅུ། མི་འཇིགས་པ་བཞི། མ་འདྲེས་པ་18་དེ་རེད་དེ། སྟོབས་བཅུ་མི་འཇིགས་མ་འདྲེས་ཡོན་ཏན་རྫོགས། སྟོབས་བཅུ་བྱས། མི་འཇིགས་ཟེར་དེ་མི་འཇིགས་པ་བཞི་བྱས། མ་འདྲེས་པ་ཟེར་དེ་མ་འདྲེས་པ་18། འོ་ད་སངས་རྒྱས་ཀྱི་དེ་ཡོན་ཏན་ཚང་མ་ཆ་ཚང་བ་དེ་ཡོད་རེད། ཡོན་ཏན་རྫོགས་ཞེས་པ། ད་སྟོབས་བཅུ་དང་མི་འཇིགས་པ་བཞི་དང་། མ་འདྲེས་པའི་ཆོས་18་དང་ལྡན་པ་དེ་རྒྱུད་བླ་མ་ལས། ད་སྟོབས་དེ་ག་རེ་རེད། མི་འཇིགས་པ་ཟེར་ན་ག་རེ་རེད། མ་འདྲེས་པ་ཟེར་ན་ག་རེ་རེད། དེའི་དོན་དག་དེ་གསུང་གི་འདུག་སྟོབས་ནི་མ་རིག་སྒྲིབ་པ་གཏོར་བྱའི་ཞིང་། སྟོབས་དེ་ག་རེ་ཟེར་ན་ག་རེ་སྟོབས་ཟེར་ན་མ་རིག་པ། སྒྲིབ་པ་ཐམས་ཅད། ཉོན་མོངས་པའི་སྒྲིབ་པ། ད་ལས་ཀྱི་སྒྲིབ་པ། ཉོན་མོངས་སྒྲིབ་པ། ཤེས་བྱའི་སྒྲིབ་པ། སྒྲིབ་པ་ཐམས་ཅད་འཇོམས་པ་ལ་དེ་ནི་སྟོབས་རྡོ་རྗེ་ནང་བཞིན་རེད་གསུངས་རེད། མ་རིག་སྒྲིབ་པ་གཏོར་བྱའི་ཞིང་ཟེར། མི་འཇིགས་ཉིད་ནི་འཁོར་དུ་སེང་གེ་བཞིན། དཔེར་ན་སེང་གེ། སེང་གེ་རི་དྭགས་ཀྱི་རྒྱལ་པོ་རེད། སེང་གེ་དེ་ད་རི་དྭགས་ནང་ལ་སུ་གང་ལ་འཇིགས་པ་ཡོད་མ་རེད། དེ་ནང་བཞིན་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་དེ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ཚོགས་པ་ག་འདྲ་ཅིག་ན་ཡང་འཇིགས་པ་ཡོད་མ་རེད། མི་འཇིགས་ཉིད་ནི་འཁོར་དུ་སེང་གེ་བཞིན། དེ་བཞིན་གཤེགས་པ་མ་འདྲེས་མཁའ་བཞིན་ཏེ། ད་མ་འདྲེས་པ་ག་རེ་ཟེར་ན། ནང་པ་དང་འདྲ་བ་སུའང་ཡོད་མ་རེད། ད་དངོས་པོ་གང་ཡང་ནང་པ་དང་འདྲ་བའི་དངོས་པོ་གང་ཡང་ཡོད་མ་རེད། འོ་ད་སངས་རྒྱས་ཀྱི་དེ་ནི་ཡོན་ཏན་དེ་སུ་གང་དང་མ་འདྲེས་པ། ས་བཅུ་བྱང་ཆུབ་སེམས་དཔའ་གི་ད་སངས་རྒྱས་དང་ད་སངས་རྒྱས་ནང་བཞིན་ཡོད་མ་རེད། འོ་དེ་འདི་ག་ལ་དེ་བཞིན་གཤེགས་པ་མ་འདྲེས་མཁའ་བཞིན་ཏེ་ཟེར་བ། འོ་ནང་པ་ནང་བཞིན་རེད་ཟེར། ཐུབ་པའི་བསྟན་པ་རྣམ་གཉིས་ཆུ་ཟླ་བཞིན། ད་ཐུབ་པའི་སྟོན་པ་རྣམ་གཉིས་གསུངས་པ་རེད། སྟོན་པ་རྣམ་པ་གཉིས་དེ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་དེ་རེད། ཐུབ་པའི་སྟོན་པ་རྣམ་པ་གཉིས། བསྟན་པ་རེད། ཐུབ་པ། ཐུབ་པའི་ཟེར་ནས་སྟོན་པ་རྣམ་པ་གཉིས་དེ་ཆོས་ཀྱི་ཟླ་བ་ནང་བཞིན་རེད། དེ་ག་ས་ལོངས་སྤྱོད་རྫོགས་པའི་སྐུ་དེ་ནམ་མཁའི་ཟླ་བ་ནང་བཞིན་རེད་གསུངས་པ་རེད། སྤྲུལ་པའི་སྐུ་དེ་ཆུ་ནང་གི་ཟླ་བ་ནང་བཞིན་རེད། འོ་དེ་དོན་དག་དེར་ཆགས་དགོས་རེད་ཞེས་གསུངས་པའོ་ཟེར་ད། ད་གཉིས་པོ་དེ་མཁྱེན་འོ་རེད། ད་རྩ་ཚིག་ཆེན་སོང་། ཚིག་ཚིག་ད་གཉིས་པ་རྒྱས་པར་བཤད་པ་ལ་གཉིས་ཏེ་སོ། རང་དོན་དུ་ཆོས་སྐུ། རང་དོན་དུ་ཆོས་སྐུ་བྲལ་བའི་ཡོན་ཏན། འོ་ད་འདིར་དོ། རང་དོན་དུ་ཆོས་སྐུ་བྲལ་བའི་ཡོན་ཏན་དང་གཞན་དོན་དུ་གཟུགས་སྐུ། འོ་ད་དེ་རེད་ཤག་གཟུགས་སྐུའི་རྣམ་སྨིན་ཡོན་ཏན་བསྟན་པ་ཟེར་དབྱེ་བ་དེ་བྱས། ད་དེ་དང་པོ་ལ་དང་པོ་ཆོས་སྐུ་བྲལ་བའི་གི་ཡོན་ཏན་དེ་རེད་ད། ང་ཚོ་གི་བྲལ་སྨིན་གྱི་ཡོན་ཏན་ཟེར་ན། དང་པོ་ལ་གསུམ་སྟེ་སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པའི་ཆོས་18་བསྟན་པའོ་གསུངས། ད་དང་པོ་སྟོབས་བཅུ་དེ་རེད་ཤག་ད་སྟོབས་བཅུ་དེ་བྱས། ད་ཚ་ན་རོ་ཚོ་མ་ཚོམ་བྱས། དེ་ལ་ད་སྟོབས་ནི་ལས་དང་ཉོན་མོངས་པ་དང་བྱས། དེ་ལ་སྟོབས་ནི་ད་ལྟ་ང་ཚོ་གོང་དུ་གསུངས་པའི་ལས་ཀྱི་སྒྲིབ་པ་བྱས། ཉོན་མོངས་པའི་སྒྲིབ་པ་བྱས། ཤེས་བྱའི་སྒྲིབ་པ། སྒྲིབ་པ་ཐམས་ཅད་འཇོམས་པར་བྱེད་པས་ན་དེ་ནི་རྡོ་རྗེ་དང་འདྲ་བ་རེད། རྡོ་རྗེ་འདྲ་བ་བསྟན་པ་ལ། དེ་གང་ཞེ་ན། ད་སངས་རྒྱས་ཀྱི་མདོ་ཁྱེའུ་རིན་པོ་ཆེ་མདོ་ལ་སོགས་པའི་དོན་བསྡུས་པ་རྒྱུད་བླ་མ་ལས་གསུངས། ད་སྟོབས་དེ་ད་དབུ་མ་འཇུག་པ་ནང་ལ་ཡོད་རེད། འོ་དེ་བྱས། ད་རྒྱུད་བླ་མ་ནི་ད་ནི་འདྲ་གསུངས་འདུག་རྒྱུད་བླ་མ་ལས། གནས་དང་གནས་མིན་ལས་རྣམས་ཀྱི། རྣམ་སྨིན་དང་ནི་དབང་པོ་དང་། ཁམས་རྣམས་དང་ནི་མོས་པ་དང་། ཀུན་འགྲོའི་ལམ་དང་བསམ་གཏན་སོགས། ཉོན་མོངས་དྲི་མ་མེད་པ་དང་། གནས་ནི་རྗེས་སུ་དྲན་པ་དང་། ལྷ་ཡི་མིག་དང་ཞི་བ་དང་། མཁྱེན་པའི་སྟོབས་ནི་རྣམ་པ་10། ད་སྟོབས་རྣམ་པ་10་ཟེར་གསུངས་བཞག་རེད། ད་དེ་ལ་དང་པོ་དེ་ནི་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཟེར་དེ་རེད། ད་ལྟ་ང་ཚོ་ད་ཆོས་ཀུན་གཤིས་སམ་བབས་ཀྱི་གནས་ལུགས་བསྟན་ཟེར་དེ་གི་སངས་རྒྱས་ཀྱི་དེ་བསྟན་པའི་གི་མཐུ་དང་ནུས་པ་ག་རེ་ཡོད་ཟེར་ན། སངས་རྒྱས་ལ་ད་མཁྱེན་པ་འདི་ཡོད་རེད། གནས་དང་གནས་མ་ཡིན་པ་མཁྱེན་པའི་ཡེ་ཤེས་ཟེར་བ། ད་གནས་དང་གནས་མ་ཡིན་པ། གནས་ཡིན་པ་སྲིད་པ་དང་། གནས་མིན་པ་མི་སྲིད་པ་ཟེར་བ་དེ་རེད། ལས་དགེ་བ་བྱས་པའི་འབྲས་བུ་བདེ་བ་ཡོང་བ་སྲིད་པ། ལས་མི་དགེ་བ་བྱས་པའི་འབྲས་བུ་སྡུག་བསྔལ་ཡོང་བ་སྲིད་པ། ལས་མི་དགེ་བ་བྱས་ནས་འབྲས་བུ་བདེ་བ་ཡོང་བ་དེ་མི་སྲིད་པ། དེ། ལས་དགེ་བ་བྱས་ནས་འབྲས་བུ་སྡུག་བསྔལ་ཡོང་བ་མི་སྲིད་པ། འོ་ད་དེའི་ཕྱིར་ད་དེ་དཔེ་དེ་ང་ཚོས་བཞག་འདུག་ཨ། དཔེར་ན་ཕར་འབྲུ་བཏབ་ན་ཚུར་འབྲུ་སྐྱེ་གི་རེད། འབྲུ་སྲིད་པ་རེད། ནས་ཀྱི་འདི་གི་ཞིང་ལ་ས་བོན་དེ་དཔེར་ན་འབྲས་བྱས་ན་འགྲིག་འདུག་འབྲས་ཀྱི་ས་བོན་བཏབ་ན་འབྲས་སྲིད་པ་རེད། འབྲས་བཏབ་ནས་ང་ཚོ་སྲན་མ་སྐྱེ་གི་མ་རེད། འབྲུ་སྐྱེ་གི་མ་རེད། ཁོ་མི་སྲིད་པ་རེད། འོ་དེ་རྒྱུ་འབྲས་ཀྱི་འགྲོ་སྟངས་དེ། ད་དེ་སངས་རྒྱས་ཀྱིས་མཁྱེན་པ་རེད། དེ་མཁྱེན་པའི་ཡེ་ཤེས་རེད། མཁྱེན་པ་དེའི་གི་ད་ཀློང་ལས་ད་སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར་རེད། ང་ཚོ་ད་ལྟ་ང་ཚོ་གཤིས་སམ་བབས་ཀྱི་གནས་ལུགས་བསྟན་ཟེར་དུས་སྒྲུབ་བྱེད་ཀྱི་ད་ལྟ་སངས་རྒྱས་མཁྱེན་པའི་ཡེ་ཤེས་དེ་བཞག་གི་འདུག་བ། དཔེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་ད། དེ་ཡིན་དུས་ག་ལ་ད་ལྟ་ཅིག་དགེ་སྡིག་གི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་གི་དེ་སངས་རྒྱས་ཀྱིས་མཁྱེན་ནས་གསུངས་བཞག་ཅིག་རེད་མ་གཏོགས་ཅིག་གི་སངས་རྒྱས་ཀྱིས་བཟོས་བཞག་བཟོ་ཡ་ཡོད་མ་རེད། མི་དགེ་བ་དེ་ཨོ་ཁྱེད་རང་མི་དགེ་བ་བྱས་ན་འགྲིག་གི་རེད། ད་དེ་འབྲས་བུ་བདེ་བ་ཡོང་གི་རེད་ད་ཟེར་ཡོང་ཡ་ཡོད་མ་རེད། ཨོ་ཁྱེད་རང་མི་བསད་ཤོག་མི་བསད་ན་ཁོ་ག་ཅིག་མ་རེད་ཟེར་བ། ཁྱེད་རང་སྐྱོན་ཡོད་མ་རེད། འགྲིག་གི་རེད་ཟེར་ཡོད་མ་རེད། མི་བསད་པའི་འབྲས་བུ་སྡུག་བསྔལ་ཡོང་གི་རེད། རྐུན་མ་བརྐུས་པའི་འབྲས་བུ་སྡུག་བསྔལ་ཡོང་གི་རེད། འོ་ད་དེ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་གསུངས་འདུག་བ། དེ་རེད། གནས་དང་གནས་མ་ཡིན་པ་གསུངས། ད་གནས་ཡིན་པ་སྲིད་པ་དང་གནས་མིན་པར་དེ་ནི་མི་སྲིད་པ་དང་བཅས། དེ་ནི་དགེ་མི་དགེའི་ལས་རྣམས་དེ་ཚེ་གནས་དང་གནས་མིན་མཁྱེན་མཐོང་དང་། དེ་བཞིན་ལས་རྣམས་སྨིན་ལུགས་དང་ཟེར་བ་རེད། དེ་ནི་ལས་དགེ་མི་དགེ་གི་རྣམ་གཞག་ཚོ་སོ་སོ་གསུངས་པ། འབྲས་བུ་རྣམ་པར་སྨིན་པ་སྨིན་ཚུལ་འགྲོ་ལུགས་དེ་ག་དེ། ད་ནོ་ཚོ་ཁ་ཚོ་རྒྱུ་འབྲས་ག་ཚོད་ཕྱིན་པ་རེད། རྣམ་སྨིན་སོ་སོར་ངེས་པ་ནི་ཟེར་དུས་ཁྱད་མཚར་དེ་ག་རེ་ན། གནས་དང་གནས་མ་ཡིན་པ་མཁྱེན་པའི་ཡེ་ཤེས་བྱས། ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་གི་ཡེ་ཤེས། མཁྱེན་པའི་གི་སྟོབས། ཡེ་ཤེས་ཟེར་ན་སྟོབས་བྱས། དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པ་གསུངས་པ་རེད། དབང་པོ་མཆོག་དང་མཆོག་ཟེར་བ། དབང་པོ་མཆོག་དེ་ནས་མཆོག་མ་ཡིན་པ། དབང་པོ་འབྲིང་། འདི་ཚང་མ་བྱ་བ་ལ། དབང་པོ་དམན་པ། དབང་པོ་འབྲིང་། དབང་པོ་མཆོག་དེ་ཚང་མ་སོ་སོ་མ་འདྲེས་པ་མངོན་སུམ་དུ་མཁྱེན་པ། འོ་ཅན། དེ་འདས་ཏེ་ཁམས་དེ་གསུངས་འདུག་ཁམས་དེ་ཐེག་པ་གསུམ་གྱི་རིགས་ཅན་རྣམས། ཁམས་དེ་སེམས་ཅན་སོ་སོའི་ཁམས་དང་མོས་པ་དང་འཚམས་པའི་ཆོས་ཀྱི་འཁོར་ལོ་བསྐོར་ཟེར་ཏེ། ཁམས་དེ་ཐེག་པ་གསུམ་གྱི་རིགས་ཅན་རྣམས་ནི་ཐེག་པ་གསུམ་ལ་དེ་ནི་མོས་པ་སོ་སོ་སྣ་ཚོགས་པ་མཁྱེན་པ། ཉན་ཐོས་ཀྱི་ཐེག་པ་ལ་མོས་པ། རང་རྒྱལ་གྱི་ཐེག་པ་ལ་མོས་པ། ཐེག་པ་ཆེན་པོའི་ཆོས་ལ་མོས་པ། དེ་ནི་དེ་ཐེག་པ་སོ་སོའི་བློ་དང་མཐུན་པའི་སྒོ་ནས་སངས་རྒྱས་མངོན་སུམ་དུ་མཁྱེན་པ། མཁྱེན་པའི་གི་སྟོབས། ཐེག་པ་གསུམ་གྱི་བྱང་ཆུབ་ལ་ཀུན་ཏུ་འགྲོ་བའི་དེ་ནི་ད་ག་ནང་བཞིན་གྱི་ཀུན་ཏུ་འགྲོ་བའི་ལམ་མཁྱེན་པ། དཔེར་ན་ཉན་རང་གི་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་ལ་རྒྱུ་ག་རེ་ག་རེ་དགོས་ཀྱི་རེད། རང་སངས་རྒྱས་ཀྱི་འབྲས་བུ་ཐོབ་པར་བྱེད་པ་ལ་རྒྱུ་ག་རེ་ག་རེ་དགོས་ཀྱི་རེད། མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་རྒྱུ་ག་རེ་ག་རེ་དགོས་འདུག་ཚང་མ་སོ་སོར་མཁྱེན་པ་དེ་འདྲ་ཡིན་ས་རེད། ཐེག་པ་གསུམ་གྱི་བྱང་ཆུབ་ལ་ཀུན་ཏུ་འགྲོ་བའི་ལམ་དང་། འདི་ལམ་དེ་དེ་ནི་དེ་གཅིག་པུ་མ་ཡིན་པ། མར་དམྱལ་བར་འགྲོ་བ། ཡི་དྭགས་འགྲོ་བ། དུད་འགྲོ་ལ། དམྱལ་བར་འགྲོ་ཡག་རྒྱུ་ག་རེ། ད་ག་ནང་བཞིན་དུད་འགྲོ་ཡི་དྭགས་མི་ལྷ་ལྷ་མ་ཡིན་སོ་སོའི་དེ་ནི་དེའི་འབྲས་བུ་དེ་རྒྱུ་ག་རེ་ག་རེ་ཡིན་པ་མཁྱེན་པ་དེ་རེད་ཟེར། ཐེག་པ་གསུམ་གྱི་བྱང་ཆུབ་ལ་ཀུན་ཏུ་འགྲོ་བའི་ལམ་དང་། ད་ག་ནང་བཞིན་ད་བསམ་གཏན་གཟུགས་མེད། ད་བསམ་གཏན་བཞི་གཟུགས་མེད་བཞི་གི་དེ་ནི་འབྲས་བུ་དེ་ཚོ་ཐོབ་ཚུལ་གྱི་རྒྱུ་ག་རེ་ག་རེ་དགོས་ཀྱི་ཡོད་མེད། དེ་འབྲས་བུ་དེ་ག་རེ་ཡིན་མེད། རྒྱུ་སྙོམས་འཇུག་གི་བསམ་གཏན་འབྲས་བུ་སྐྱེ་བའི་གི་བསམ་གཏན། འོ་ད་བསམ་གཏན་ལ་སོགས་གཟུགས་མེད་ཀྱི་སྙོམས་འཇུག་གོ་འདུག་བ། ཉོན་མོངས་པ་ཅན་དེ་དྲི་མ་མེད་པ་རྣམ་པར་བྱང་བ། ད་སེམས་ཅན་ཚོ་ལ་རྒྱུད་ལ་ཡོད་པའི་ཉོན་མོངས་པ་འདྲ་མ་འདྲ་ཉོན་མོངས་84000ཡོད་རེད། དེ་སོ་སོ་སྦྱང་ཚུལ་དེ་སོ་སོ་མཁྱེན་དགོས་པ་རེད། ཉོན་མོངས་པ་ཅན་དེ་དྲི་མ་མེད་པ་རྣམ་པར་བྱང་བའི་སྦྱང་ལུགས། སྔོན་གྱི་གནས་ནི་རང་བཞིན་གྱིས་སྔོན་གྱི་ཚེ་རབས་སྔ་མ་རྗེས་སུ་དྲན་པ་དང་། སྔོན་གྱི་གནས་ཐོག་མ་མེད་པ་མཁྱེན་པ། ད་སེམས་བསམ་གཏན་ལ་སྙོམས་པར་ཞུགས་མཁན་ཕྱི་རོལ་མུ་སྟེགས་པ་དེ་འདྲ་སྔོན་མ་དེ་རེད་བ་བསམ། སྔོན་གྱི་གནས་སྐྱེ་བ་500དྲན་པ། ཁ་ཤས་སྐྱེ་བ་900དྲན་པ་དེ་འདྲ་ཡོད་རེད། དེ་འདྲའི་དྲན་མཁན་དེ་ཚོ་གི་སྐྱེ་བ་500དྲན་པ་དང་900དྲན་པ་དེ་ཚོ་དེ་ནི་འོ་ད་ང་ཚོ་ག་ནས་བྱུང་བ་ཟེར་ན། སྐྱེ་བ་500ནས་འགོ་ཚུགས་ཤག 900ནས་འགོ་ཚུགས་ཤག་དེ་ནས་མི་འདུག་དེ་འདྲ་བཤད་དགོས་པ་རེད། ད་སྟོན་པ་རྫོགས་པ་སངས་རྒྱས་དེ་ཁོ་འཁོར་བ་ཐོག་མ་མེད་པ་ནས་མཁྱེན་དགོས་པ་རེད། ཡིན་ཙང་ང་ཚོ་ཚེ་འཁོར་བ་ཐོག་མ་མེད་པ་བཤད་དེ་འདི་ཆགས་པ་རེད། སྔོན་གྱི་གནས་ནི་རང་དང་གཞན་གྱི་ཚེ་རབས་སྔ་མ་རྗེས་སུ་དྲན་པ། དེ་ནི་འཆི་འཕོ་བ་ཟེར་དུས་ཀ་དེ་གསུངས་པ་རེད། འཆི་འཕོ་བ་དང་སྐྱེ་བ་ཟེར་དུས་ཀ་ལ་མ་འོངས་པ། མ་འོངས་པའི་དེ་ནི་ཅིག་འཁོར་བ་མཐའ་མེད་པ་མཁྱེན་པ། འོ་ད་དེ་འོ་དེ་རེད་ཤག་དེ་ཚོ་ཚང་མ་མངོན་སུམ་དུ་མཁྱེན་པའི་ད་མཁྱེན་པའི་གི་སྟོབས་བཅུ་ཟེར་ཏེ། དེ་ནས་བཅུ་པ་དེ་དེ་རེད། འོ་དེ་དེ་ཤེས་པ་ལྷ་ཡི་མིག་ཟེར་བ། བསམ་གཏན་གྱི་ལྷ་ཡི་མིག་ཟེར་རེད། བཞི་པ་ཟག་པ་ཟད་པ། དེ་ནི་ཟག་པ་ཟེར་ན་ཉོན་མོངས་རེད། ཉོན་མོངས་ཟད་པ། ཉོན་མོངས་ཟད་མ་ཟད་དེ་སངས་རྒྱས་ཀྱིས་མངོན་སུམ་མཁྱེན་གྱི་ཡོད་རེད། སློབ་མ་སུ་དང་སུ་ཡིན་ན་དེ་ནི་ཁྱེད་རང་གི་རྒྱུད་ཀྱི་ཉོན་མོངས་དེ་ཟད་ཤག་ཟད་མི་འདུག་ཟད་ལུགས་ཟད་སྟངས་འདི་རེད། ཟག་ཟད་མཁྱེན་པའི་ཁྱབ་སྟོབས་གསུངས་པ་རེད། འོ་བཞི་པ་ཟག་པ་ཟད་པ་དེ་དེའི་སྟོབས་བཅུ་རེད། དེ་རྣམས་ཀྱི་མཁྱེན་པའི་གི་དེ་ནི། དེ་རྣམས་ཀྱི་མཁྱེན་པ་ནི་མཁྱེན་པའི་གི་སྟོབས་རྣམ་པ་བཅུ་ཡིན་ནོ། ད་དེ་རེད་ཤག་ཞེས་གསུངས་པའོ་གསུངས། ད་དེ་ནས་ཛ་ན་རོ་ཙ་ས་ད་གཉིས་པ་མི་འཇིགས་པ་བཞི་དེ་རེད་ཤག་མི་འཇིགས་པ་བཞི་དེ་དང་། དེ་བཞིན་དུ་མི་འཇིགས་པ་བཞི་ནི། དེ་ནི་སེང་གེ་ལྟར་འཁོར་གྱི་དབུས་ན། འཁོར་གྱི་དབུས་ན་ཉམ་ང་བ་མེད་པར་གནས་ཤིང་། ཏིང་ངེ་འཛིན་བརྟན་པ། ཏིང་ངེ་འཛིན་གྱི་རྩལ་དང་ཏིང་ངེ་འཛིན་དེ་དེ་ནི་སེང་གེ་ནང་བཞིན་ཏིང་ངེ་འཛིན་བརྟན་པ། ཏིང་ངེ་འཛིན་གྱི་རྩལ་དེ་གཡོ་བ་མེད་པ། བརྟན་པའི་གི་རྩལ་དང་ལྡན་པ་ཡིན་ལ། དེ་ཉིད་གང་ཞེ་ན་རྒྱུད་བླ་མ་ལས། ཆོས་སྐུ་རྫོགས་པར་བྱང་ཆུབ་དང་། གེགས་ནི་འགོག་པར་བྱ་བ་དང་། ལམ་སྟོན་པ་དང་འགོག་སྟོན་པ། མི་འཇིགས་པ་ནི་རྣམ་པ་བཞི། མི་འཇིགས་པ་བཞི་ཡོད་རེད། དེ་ག་རེ་ཟེར་ན། རང་དོན་ལ་གཉིས། གཞན་དོན་ལ་གཉིས་གསུངས་འདུག་བ། འོ་དེ་མ་ད་འགྲེལ་པ་དེ་ཀློག་ཤེས་ན་ས་རེད། ཞེས་པས་དེ་ནི་རང་དོན་རྟོགས་པ་ལ་དམ་བཅའ་བ། དམ་བཅའ་བ་འདི་ནི་ཇི་ལྟ་ཇི་སྙེད་ཀྱི་ཆོས་ཀུན་རྫོགས་པར་དེ་ནི་བྱང་ཆུབ་ཏུ་ཐུགས་སུ་ཆུད་པ། ད་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་འོང་དུས་གང་ལ་དེ་རྒྱས་པའི་སྐབས་ལ་ང་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཐུགས་སུ་ཆུད་སོང་ཅེས་གསུངས་དུས་གང་ལ་དེ་ལ་སུ་གང་གིས་རྒོལ་དུ་མེད་པ། རྒོལ་མི་ཐུབ་པ། འདི་དེ་སངས་རྒྱས་དེ་གསུང་བ་ལ་འཇིགས་པ་མེད་པ། མི་འཇིགས་པ། འདི་ནི་དཔེ་ཡག་པོ་འདུག་བ། མི་གི་སྤྱི་ཚོགས་ནང་ལ་ཅིག་ང་ཚོ་འགྲན་བསྡུར་དང་ག་མ་རེད། ན་སངས་རྒྱས་ཀྱིས་དེ་འདྲ་གསུངས་པ་རེད་ཟེར་དུས་ཁོ་ཚོ་དངོས་གནས་ཧ་ལས་གི་འདུག་བ། དེ་མ་གཏོགས་སངས་རྒྱས་ཆོས་གསུངས་པ་རེད། ཅི་ཅི་ཅི་ཉེས་བྱས་རེད་སོགས་ཅི་ལྟར་ཅི་སྟོན་པ་གཞན་དག་དང་འདྲ་འདྲ་འདྲ་རེད་བ། གཞན་དག་ཕྱི་རོལ་མུ་སྟེགས་པའི་སྟོན་པ་འདྲ་མ་འདྲ་ཡོད་རེད། ཅི་འདྲ་པོ་འདྲ་པོ་རེད། ཡིན་ན་སངས་རྒྱས་ཀྱིས་འདི་འདྲ་གསུངས་པ་རེད། དེ་ལ་སུ་གང་གིས་རྒོལ་ཐུབ་ཡོད་མ་རེད། འོ་ན་སངས་རྒྱས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་འདི་རེ་ཞིག་མཁྱེན་སོང་གསུངས་དུས་དེ་མ་རེད་ཟེར་སུ་གང་གིས་རྒོལ་ཐུབ་ཡོད་མ་རེད། སངས་རྒྱས་ཀྱིས་ཇི་སྙེད་པ་མཁྱེན་པའི་ཡེ་ཤེས་འདི་རེ་ཞིག་ཐུགས་སུ་ཆུད་སོང་ཟེར་དུས་གང་ལ་དེ་སུ་གང་གིས་རྒོལ་ཐུབ་ཡོད་མ་རེད། ཁྱེད་རང་དེ་ཤེས་ཀྱི་མི་འདུག་ཟེར་སུ་གང་གིས་བཤད་ཡག་གི་ནུས་པ་ཡོད་མ་རེད། འོ་དེ་ལ་མི་འཇིགས་པ། རང་དོན་དུ་དེ་ནི་རྟོགས་པ་དམ་བཅའ་བ་ལ་མི་འཇིགས་པ་ཟེར་འདུག་བ། རྫོགས་པར་བྱང་ཆུབ་ཐུགས་སུ་ཆུད་པ་དང་། དེ་ནས་འདོད་ཆགས་ལ་སོགས་པའི་གེགས་ནི་འགོག་པར་བྱ་བ་མི་མཐུན་པའི་ཕྱོགས། ད་དེ་རེད། ངེད་ཀྱིས་ཉོན་མོངས་ཐམས་ཅད་སྤངས་ཟིན་པ་ཡིན། ཉོན་མོངས་པ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་དེ་ག་ཚང་མ་སྤངས་ཚར་ཡིན་ཟེར་དུས་སྒང་ད་ཁྱོད་སྤངས་མི་འདུག་ཟེར་སུ་གང་གིས་ལབ་ཐུབ་ཀྱི་ཡོད་མ་རེད། སྐྱོན་བརྗོད་ཐུབ་ཀྱི་ཡོད་མ་རེད། ད་ཉོན་མོངས་པ་དེ་དག་ཁ་སང་ང་གསུངས་པ་ནང་བཞིན་རེད། ང་ཚོ་སེམས་ཅན་ཐམས་ཅད་ཀྱི་ད་ཅིག་སྡུག་བསྔལ་སྤྲད་མཁན་དེ་ད་ཉོན་མོངས་དེ་ག་དེ་རེད་བསྡད་པ་རེད། ད་དེ་སངས་རྒྱས་ཀྱིས་སྤངས་པ་རེད། དེ་འདྲ་ཅིག་བཤད་འོང་དུས་དེ་ནི་མི་ཚོ་ཏོག་ཙམ་དངོས་གནས་ཅིག་ཡིན་སངས་རྒྱས་ཟེར་མཁན་དམིགས་བསལ་ཅིག་ཡིན་ས་རེད་བསམ་པ་ཅིག་དེ་ནི་ཅིག་ཤར་གྱི་འདུག་ཨ། འོ་ཅིག་ད་དེ་ནས་ད་དེ་རང་དོན་ལ་དམ་བཅའ་བ་བྱས། ད་གཞན་དོན་ལ་དམ་བཅའ་བ་དེ་རེད། ངེས་པར་འབྱུང་བའི་ལམ་སྟོན་པ། ཁྱོད་ཐར་པ་ཐམས་ཅད་མཁྱེན་པ། ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་དགོས་ཀྱི་ཡོད་ན། ལམ་དེ་དང་དེ་ལྟ་བུ་ལ་འགྲོ་དགོས་རེད་ཟེར་གསུངས་འོང་དུས་སྒང་ད་དེ་མ་རེད། སུ་གང་གིས་རྒོལ་ཐུབ་ཀྱི་ཡོད་མ་རེད། ངེས་པར་འབྱུང་བའི་ལམ་སྟོན་པ་ཟེར། ད་དེ་འདྲའི་ངེས་ཁྱོད་ཐར་པ་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་དགོས་ཀྱི་ཡོད་ན། སྤང་བྱ་འདི་དང་འདི་ལྟ་བུ་སྤང་དགོས་རེད་གསུངས་དུས་སྒང་ད་དེ་མ་རེད། སུ་གང་བཤད་ཐུབ་ཀྱི་མ་རེད། སྤང་བྱ་ལ་གྲོལ་བའི་འགོག་པ་སྟོན་པ་འདུག་ག་སྤང་བྱ་སྒྲིབ་པ་ལས་གྲོལ་བའི་དེ་ནི་འགོག་པའི་ལམ་དེ་སྟོན་པ། འོ་དེ་འདྲའི་སྟོན་པ་འཁོར་གྱི་ནང་དུ་ཉམ་ང་བ་དང་བག་ཚ་བ་མེད་པས་མི་འཇིགས་པ་རྣམ་པ་བཞི། ཞེས་ཕྱི་རོལ་དེ་སྐབས་དེ་དུས་སྒང་ལ་ཕྱི་རོལ་མུ་སྟེགས་པ་མང་པོ་སངས་རྒྱས་ལ་གོ་བ་ཅིག་ཡོད་རེད། འདི་རྣམ་ཐར་ནང་འདུག་ག་དེང་སང་ཅིག་སངས་རྒྱས་ཟེར་མཁན་ཅིག་གི་སྟོན་པ་གསར་པ་ཅིག་གོ་ཏ་མ་སྟོན་པ་གསར་པ་ཅིག་ཡོང་གི་འདུག་ཟེར། ད་ཁོ་ད་ཁོས་ཆོས་འདྲ་མ་འདྲ་བཤད་གི་འདུག་ཟེར། དེ་ནི་ཁོ་ཚོ་མུ་སྟེགས་པའི་སྟོན་པ་མང་པོ་མ་དགའ་བ་བྱེད་ཀྱི་འདུག་ག་དེ་འདྲའི་སྐབས་ལ་ད་སངས་རྒྱས་འདི་འདྲ་ཅིག་གསུངས་འོང་དུས་སྒང་ལ། ཁོ་ཚོ་ག་གེ་ཤེས་ཐུབ་ཡ་མེད་པ་རེད། འོ་དེ་རེད། ཞེས་གསུངས་པའོ་ཟེར། ད་དེ་ནས་མ་འདྲེས་པ་དེ་མ་འདྲེས་པ་རེད། ད་གསུམ་པ་མ་འདྲེས་པའི་ཆོས་18ནི། འགྲིག་ས་རེད། ད་དེ་ལ་མ་འདྲེས་པའི་ཆོས་རྣམས་ནི་ནང་པ་བཞིན་ཟེར་བ། འཇིག་རྟེན་དང་ཐུན་མོང་མ་ཡིན་པ་བསྟན་པ་ཟེར་བ། ནང་པ་དེ་འཇིག་རྟེན་གང་དང་ཡང་ཐུན་མོང་མ་ཡིན་པ་རེད། འདི་མ་འདྲེས་པའི་ཆོས་18དེ་སངས་རྒྱས་ཁོ་རང་དང་ཐུན་མོང་མ་ཡིན་པ་ཡོན་ཏན་ཞིག་རེད་གསུངས་རེད། ད་དེ་གང་ཞེ་ན། རྒྱུད་བླ་མ་ལས། འཁྲུལ་དང་ཅ་ཅོ་མི་མངའ་སྟེ། སྟོན་ལ་འཁྲུལ་པ་མི་མངའ། སྐུ་ལ་འཁྲུལ་པ་མི་མངའ། གསུང་ཅ་ཅོ་མི་མངའ་བ་ཟེར་གི་རེད། ཐུགས་ལ་དྲན་པ་ཉམས་པ་མི་མངའ་བ། འཁྲུལ་དང་ཅ་ཅོ་མི་མངའ་སྟེ། སྟོན་ལ་དྲན་པ་ཉམས་མི་མངའ་ཟེར། དེ་ནས་མཉམ་པར་མ་བཞག་ཐུགས་མི་མངའ་ཟེར། མཉམ་པར་མ་བཞག་པ་མི་མངའ་བ་ཟེར། འདུ་ཤེས་སྣ་ཚོགས་ཀྱང་མི་མངའ་ཟེར། ཅིག་འཁོར་འདས་ལ་སོགས་པ་དེ་འདྲའི་འདུ་ཤེས་འདྲ་མ་འདྲ་ཡོད་མ་རེད། འདུ་ཤེས་སྣ་ཚོགས་ཀྱང་མི་མངའ་ཟེར། མ་བརྟགས་བཏང་སྙོམས་མི་མངའ་ཟེར། འོ་ད་འདི་དེ་ནས་འདི་ཁ་ཚོ་སྟོབས་པའི་ཚེ་འདི་ཡིན་ཟེར་ནས་སྤྱོད་པས་བསྡུས་པ་དྲུག་ཟེར་ཕྱིར། སངས་རྒྱས་ལ་མ་བརྟགས་པའི་བཏང་སྙོམས་ཡོད་མ་རེད་ཟེར། ད་དེ་ནས་འདུན་བརྩོན་འདུན་པ། བརྩོན་འགྲུས་དྲན་པ་བྱས། དེ་ནས་དྲུག་བྱས། དེ་ནས་ཤེས་རབ་བྱས། མ་བྱས་གསུམ་བྱས། འདུན་པ་བརྩོན་འགྲུས་དྲན་པ་གསུམ་བྱས། ཤེས་རབ་བྱས་གསུམ་བཞི་བྱས། དེ་ནས་རྣམ་པར་གྲོལ་བ། རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པ། འོ་དེ་དྲུག་རྟོགས་པས་བསྡུས་པ་དྲུག་གསུངས་པ་ད་དེ་མ་བྱས་ན། ཡེ་ཤེས་གཟིགས་པ་ཉམས་མི་མངའ་བྱས། ལས་རྣམས་ཡེ་ཤེས་སྔོན་འགྲོ་བ་དེ་གཅིག་རེད། ལས་རྣམས་ཡེ་ཤེས། སྐུ་གསུང་ཐུགས་ཀྱི་ལས་རྣམས་ཡེ་ཤེས་ཀྱི་སྔོན་དུ་འགྲོ་བ་རྗེས་སུ་འགྲོ་བ་གསུམ་བྱས། རྒྱུད་ལ་ཡེ་ཤེས་སྔོན་དུ་འགྲོ་བ་རྗེས་སུ་འགྲོ་བ་གསུམ། དྲུག་ད་18དེ་རེད། དེ་ལྟར་18པོ་འདི་དག་འགྲོ་བ། དེ་ལྟར་18འདི་དག་འོ་རེད། ད་དེ་སྲིད་དེ་ད་འདི་ལྟར། དེ་ལྟར་18འདི་དག་གཞན་སྟོན་པའི་མ་འདྲེས་ཡོན་ཏན་ཡིན། སྟོན་པ་ཡང་དག་པར་རྫོགས་པ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་རེད་གསུངས། འོ་ཞེས་པས་ད་སྤྱོད་པས་བསྡུས་པ་དྲུག་འདུག་སྤྱོད་པས་བསྡུས་པ་དྲུག་ནི། སངས་རྒྱས་སྐུ་ལ་དུག་གསུམ་གྱི་འཁྲུལ་པ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་དུག་གསུམ་གྱི་འཁྲུལ་པ་མེད་པ་དང་ཟེར། འཁྲུལ་པ་ཟེར་འཁྲུལ་པ་མེད་པ་བཞག་དགོས་རེད། དེ་ནས་གསུང་ལ་ཅ་ཅོ་མི་མངའ་བ་བྱས། ཐུགས། སྟོན་པའི་གི་ཐུགས་ལ་ འདས་པ་བརྗེད་པའི་དྲན་པ་ཉམས་པ་མི་མངའ་བ། ཅེས་འཁོར་བ་ཐོག་མ་མེད་པ་ནས་ད་ཅེས་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཡོད་དུས་གང་ལ་དྲན་པ་ཉམས་པ་ཡོད་མ་རེད། ད་ང་ཚོ་བརྗེད་འགྲོ་གི་འདུག་བ། ཉི་མ་དཔེ་ཆ་བལྟས་བལྟས་སྦྱངས་ཤིང་ད་བརྗེད་འགྲོ་གི་ཡོད་མ་རེད། འོ་དེ་འདྲས། ད་དེང་སང་ལྷག་པར་དུ་དེང་དུས་ཁ་སང་ངས་རོབ་ཞུས་ཡིན་པ། ཕྱི་རྒྱལ་མི་དེ་ཚོ་ནང་ལ་ད་བརྗེད་ནས་གང་ཚ་རང་གི་ནང་མི་མིང་ཚང་མ་བརྗེད་འགྲོ་གི་རེད་ས། འོ་དེ་འདྲས་བྱས་ནས་དཔེ་སྡུག་བསྔལ་ཡོད་རེད་ས། འོ་ད་སངས་རྒྱས་དེ་ཡོད་མ་རེད། སྟོན་པའི་ཐུགས་ལ་འདས་པའི་བརྗེད་པ་ཉམས་པ་མི་མངའ་བ། འདི་ད་འདས་མ་འོངས་ཐམས་ཅད་རེད། ཉམས་པ་མི་མངའ་བ་བྱས། དྲན་པ་གི་ད་དྲན་པའི་གི་ཆོས་སྐུ་རྒྱལ་སྲས་སེམས་བཟུང་དེ་རེད། དུས་རྟག་ཏུ་མཉམ་པར་མ་བཞག་པའི་རྗེས་ཐོབ་རྣམ་གཡེང་གི་ཐུགས་མི་མངའ་བ། མཉམ་པར་མ་བཞག་པ་མི་མངའ་བ་ཟེར་ག་ཟེར། མཉམ་བཞག་ག་ཚོད་ཕྱིན་སོང་བ། མཉམ་བཞག་དང་རྗེས་ཐོབ་གཉིས་དབྱེར་མ་ཕྱེ་བ་ད་ཐུགས་ལ་འཁྲུངས་སོང་བ་རེད། འདི་ག་ལ་རྗེས་ཐོབ་རྣམ་གཡེང་གི་ཐུགས་མི་མངའ་བ་བྱས། འཁོར་འདས་ཐ་དད་དུ་འཛིན་པའི་འདུ་ཤེས་སྣ་ཚོགས་པ་མི་མངའ་བ། སངས་རྒྱས་འཁོར་འདས་མཉམ་པ་ཉིད་དུ་གཟིགས་སོང་བ་རེད། ང་ཚོ་ག་ཚོད་རོ་གཅིག་ཟེར་བ། རོ་གཅིག་གི་རྒྱལ་ས་འཁོར་འདས་དུ་རོ་གཅིག་ཏུ་གཟིགས། འདི་ལ་འདི་ནི་སྒོམ་མེད་ཆོས་སྐུའི་རྒྱལ་ས་ཟིན་གསུངས་དུས་གང་ལ། འཁོར་འདས་ཐ་དད་དུ་འཛིན་པའི་འདུ་ཤེས་སྣ་ཚོགས་པ་མི་མངའ་བ་མཛད། གདུལ་བྱ་འདུལ་བའི་དུས་ལ་བབ་པ། གདུལ་བྱ་འདུལ་བའི་དུས་ལ་བབ་མ་བབ། བརྟག་པར་ཡང་ཡལ་བར་འདོར་བའི་བཏང་སྙོམས་མི་མངའ་སྟེ། སངས་རྒྱས་ལ་ཆེན་པོ་དེ་འདྲའི་གི་ཅིག་དུས་ལས་མཛད་པ་དུས་ལས་གཡོ་བ་མེད་པ་ཟེར་དེ་རེད། སེམས་ཅན་གྱི་གདུལ་བྱ་དུས་ལ་བབ་ན་ཁོ་རང་ཏག་ཏག་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད་གསུངས་འདུག་ང་ཚོ་བྱང་ཆུབ་སེམས་དཔའ་ས་མཐོ་པོ་སླེབས་ནས་དེ་འདྲའི་གི་མཚམས་མཚམས་བཏང་སྙོམས་མ་ལེན་འགྲོ་གི་རེད་ཟེར། ཅིག་དུས་ཚོད་དེ་འདྲ་ཅིག་འགྲིག་ལ་མ་འགྲིག་ཆགས་འགྲོ་གི་རེད་ཟེར། སངས་རྒྱས་དེ་ཡོད་མ་རེད་ཟེར། ཁོ་སེམས་ཅན་གདུལ་བྱ་འདུལ་བའི་དུས་ལ་བབ་ན་ཁོ་ཁྱོད་ཀྱི་དུས་ཚོད་དེ་ལས་གཡོ་བ་མེད་པ་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། མ་དག་བཏང་སྙོམས་མི་མངའ་བ་བྱས། ད་དེ་གི་སྤྱོད་པས་འདུལ་བའི་དྲུག་རྟོགས་པས་འདུལ་བ་དྲུག་ནི་དོན་དུ་གཉེར་བའི་འདུན་པ། ཅེས་སེམས་ཅན་འགྲོ་བའི་གི་དོན་ལ་དོན་དུ་གཉེར་བའི་གི་འདུན་པ་དེ་འཁོར་བའི་རྒྱ་མཚོ་མ་སྟོངས་བར་ད་གནས་དེ་ཡོད་རེད། དོན་དུ་གཉེར་བའི་གི་འདུན་པ། དགའ་བ་ལ་དགའ་ལ་སྤྲོ་བའི་གི་བརྩོན་འགྲུས། ཅིག་སེམས་ཅན་གྱི་དོན། ཆོས་གང་ལ་ཡིན་ན་དེ་ཅིག་སྤྲོ་བ་མེད་པ་མ་ཡིན་པ། དུས་རྒྱུན་དུ་སྤྲོ་བའི་གི་ཆོས་ཅིག་སེམས་ཅན་སངས་རྒྱས་སར་འགོད་པ་ལ་སོགས་པ་དེ་འདྲའི་གི་དེ་ནི་དགའ་བ་ལ་སྤྲོ་བའི་བརྩོན་འགྲུས། དོན་མ་བརྗེད་པའི་དྲན་པ། དྲན་པ་དེ་ཅིག་གོང་ལ་ཅིག་ཕྱིན་པ་རེད། འདི་མ་བརྗེད་པའི་དྲན་པ། དེ་ནི་ཆོས་རབ་ཏུ་འབྱེད་པའི་ཤེས་རབ། ག་དུས་ཡིན་ན་ཅིག་སངས་རྒྱས་ལ་ཤེས་རབ་ཉམས་པ་ཡོད་མ་རེད། ཤེས་རབ་རབ་ཏུ་འབྱེད་པའི་ཤེས་རབ། སྒྲིབ་པ་དང་བྲལ་བའི་རྣམ་གྲོལ། སྒྲིབ་པ་ཐམས་ཅད་དང་བྲལ་སོང་བའི་རྣམ་གྲོལ་བྱས། སྒྲིབ་པ་བྲལ་ནས་དེ་ནི་མཁྱེན་པའི་གི་རྣམ་གྲོལ་སོང་། སྒྲིབ་པ་བྲལ་སོང་བའི་དེ་ནི་མཁྱེན་པའི་གི་རྣམ་གྲོལ་གྱི་ཡེ་ཤེས་གཟིགས་པ་དང་ཉམས་པ་མི་མངའ་བ་དེ་དྲུག་འོ་དེ་སྤྱོད་པའི་རྟོགས་པས་འདུལ་བའི་དྲུག་དེ་རེད། ད་ཕྲིན་ལས་ཀྱིས་འདུལ་བ་གསུམ་སྟེ། ད་ཕྲིན་ལས་ག་ཟེར་ན་སྐུ་རྫུ་འཕྲུལ་སྟོན་པའི་གི་ཕྲིན་ལས། གསུང་དེ་ནི་ཆོས་འཆད་པའི་གི་ཕྲིན་ལས། ཐུགས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་གི་ཕྲིན་ལས་ལ་སོགས་པ་དེ་ཕྲིན་ལས་གསུམ་པོ། སྐུ་གསུང་ཐུགས་གསུམ་གྱི་ཕྲིན་ལས་གསུམ་པོ་དེ་གསུམ་པོའི་གི་ལས་རྣམས་ལ་ཡེ་ཤེས་མངོན་དུ་འགྲོ་ཞིང་ཡེ་ཤེས་ཀྱི་རྗེས་སུ་འཇུག་པ། འོ་ད་ཅིག་ཡེ་ཤེས་དང་མཐུན་པའི། དེ་དེ་སྐྱོན་མེད་པ་ད་ཐུགས་ཆགས་དགོས། ཡེ་ཤེས་མངོན་དུ་འགྲོ་ཞིང་ཡེ་ཤེས་རྗེས་སུ་འཇུག་པ་གསུངས་ཏེ། འོ་དེ་འདྲའི་ཡེ་ཤེས་མངོན་དུ་འགྲོ་ཞིང་ཡེ་ཤེས་ཀྱི་རྗེས་སུ་འཇུག་པའོ་ཟེར། ད་དེ་ནས་ཡེ་ཤེས་ཀྱིས་འདུལ་བ་གསུམ་གསུངས་འདུག་འདི་ག་ཟེར་ན། ད་འདི་ཡི་གེ་དེ་ཕྲིན་ལས་འདུལ་བ་གསུམ་བྱས། ད་འདི་ཡེ་ཤེས་འདུལ་བ་གསུམ་སྟེ། གསུམ་ནི་དུས་གསུམ། ད་འདས་མ་འོངས་ད་ལྟ་དུས་གསུམ་ལ་དེ་ནི་ཆགས་པ་དང་ཐོགས་པའི་ཆགས་ཐོགས་མེད་པ་གསུངས་པ་རེད། མ་ཆགས་པ་མ་ཐོགས་པ། མ་ཆགས་པ་ཟེར་ན་ཉོན་མོངས་པའི་སྒྲིབ་པ་མེད་པ། མ་ཐོགས་པ་ཟེར་ན་ཤེས་བྱའི་སྒྲིབ་པ་མེད་པ། འོ་དེ་འདྲའི་གི་དེ་ནི་མ་ཆགས་དང་མ་ཐོགས་པའི་ཡེ་ཤེས་ཀྱི་སྒྲིབ་པ་མེད་པར་འཇུག་གོ། ད་དེ་འདས་མ་འོངས་ད་ལྟ་དུས་གསུམ་སེམས་ཅན་གྱི་དོན་བྱེད་དུས་དེ་ནི་ཡེ་ཤེས་མངོན་དུ་འགྲོ་ཞིང་ཡེ་ཤེས་རྗེས་སུ་འཇུག་པ་ཟེར་དེ་རེད་ཤག་ད། དེ་ལྟར་18་པོ་འདི་དག་ནི་དེ་ནི་གང་ཟག་གཞན་དང་མ་འདྲེས་པ། གང་ཟག་གཞན་སུ་གང་དང་ཡང་མ་འདྲེས་པ། ས་བཅུ་བྱང་ཆུབ་སེམས་དཔའ་གིས་ད་འདི་ལྟ་བུ་དེ་ཡོད་མ་རེད་གསུངས། གཞན་དང་མ་འདྲེས་པའི་དེ་ནི་སྟོན་པས་མ་འདྲེས་པ་སྟེ་སངས་རྒྱས་ཁོ་ནའི་གི་ཡོན་ཏན་ཡིན་ནོ་ཞེས་གསུངས་པའོ། ད་དེ་བཞག་ཤེས་ན་འགྲིག་ས་རེད། ང་ཚོ་མཚམས་དེ་ཞལ་ལག་རུ་ཤོམ་མ་ཤོམ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་ས་ཏྭ་ཏེ་ནུ་པ། ཏེ་ཤ་ཏེ་ཏྲོ་མེ་འབར་བ། སུ་ཏོ་ཁ་ཡོ་མེ་འབར་བ། སུ་བོ་ཁ་ཡོ་མེ་འབར་བ། ཙིཏྟ་ཤྲཱི་ཡ་གུ་རུ་ཧཱུྃ་ཧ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 ོ་བྷ་ག་ཝཱ་ན།